བསྐོ་གནང་ནོ་འུ་ཚོ་སྲིད་འཛིན་གྲྭ་གི་མ་རེད་པ། འུ་ཚོ་འཛིན་གྲྭ་ནི་བས་སློབ་ཁྲིད་ཚོགས་ཐེངས་སི། ད་ད་རུང་དུས་ཚོད་ཚ་བ་ཟིག་ཡོད་གི། དུས་ཚོད་ཚ་བོ་རིང་དེ་ཆེས་སློབ་ཁྲིད་རྒྱུ་ཡིན། དེ་ན་ད་འདི་གི་ཁྲིམས་ཚན་དང་པོ་རེད། དེ་ཡང་ད་མཆོད་བརྗོད་བཤད་ལ་ཚར་སོང་ཟིག། ད་འདི་གཞི་ག་ཁྲིམས་ཚན་དང་པོ་རེད། ཁྲིམས་ཚན་དང་པོ། དེ་ནས་སྤྲིན་གྱི་བཞོན་པ་དང་བུདྡྷ་ཁ་ཀ་དག་ཞིག་ཚོ་བཞུགས་པ། ད་འདི་ནས་བཟུང་སྟེ་ད་ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་ཟློས་གར་ངོ་མ་བོ་འདི་ནས་བཟུང་སྟེ་ད་འགོ་བརྩམས་ནི་རེད་ཡ། གོང་གི་གེ་ཟློས་གར་གི་སྔོན་གི་མཆོད་བརྗོད་ར་འགོ་རྩོམ་སྟངས་རེད། ཟློས་གར་གི་འགོ་རྩོམ་སྟངས་རེད། ཟློས་གར་འཁྲབ་རྒྱུ་ངོ་མ་བོ་འཁྲབ་གཞུང་ངོ་མ་བོ་ད་འདི་རུ་ད་འགོ་བརྩམས་བཏང་ནི་རེད། འདི་རུ་འགོ་བརྩམས་བཏང་ན་ད་ཆེས་འདི་གི་རྒྱབ་ལྗོངས་འདྲ་མ་ཤེས་ན་ཡང་བྱེད་ས་ར་མི་འགྱོ་གི། རྒྱབ་ལྗོངས་ཆི་ཟིག་རེད་ཟེར་ན། རི་ཤ་འཛིན་པའི་རྒྱལ་ཁབ་ཟེར་ནི་ཟིག་ཡོད་གི། རི་ཤ་འཛིན་པའི་རྒྱལ་ཁབ་ན་རྒྱལ་བོ་ཟིག་ག་སྤྲིན་གྱི་ཏོག་ཟེར་ནི་ཟིག་ཡོད་གི། སྤྲིན་གྱི་ཏོག་དེ་ཡ་ཡི་གཉིས་ཀ་ད་རྒྱལ་སྲིད་དེ་ཏོག་དེ་རྒྱལ་བོ་སྤྲིན་གྱི་བཞོན་པ་ལ་གཏད་བཏང་ད་ཁི་གཉིས་ཀ་ནགས་ཁྲོད་ལ་སོང་ཟིག། ནགས་ཁྲོད་ལ་བུད་སོང་ཟིག། ནགས་ཁྲོད་ལ་བུད་སོང་ན་ད་རྒྱལ་བོ་སྤྲིན་གྱི་བཞོན་པ་འདི་གི་རང་གི་ཡབ་ཡུམ་དེ་བློས་གི་མ་ཐོངས་པ་ད་ཁི་ར་སོང་བ། བློན་པོ་ཟིག་ཁྲིད་ལ་སོང་བ། བློན་པོ་དེ་མྱིང་ང་བུདྡྷ་ཁ་ཀ་ཟེར་གོ་ནོ་འདི་རེད། འདི་ཁྲིད་ལ་སོང་བ་ད་ཞབས་ཕྱི་སྒྲུབ་ཟིག། ཡ་ཡི་གཉིས་ཀ་ཞབས་ཕྱི་སྒྲུབ་ཟིག། ཞབས་ཕྱི་སྒྲུབ་དུས་ད་འོ་ཁྲིད་སྐབས་སུ་ད་ཁི་ཆོ་ད་ཡོད་སོ་གི་ནགས་དེ་གི་ནང་གི་ད་ཟ་རྒྱུ་རིགས་ཀ་ཚར་སོང་ཟིག། ད་མེ་ཏོག་ཅིག་ལོ་མ་འབྲས་བུ་རྩ་བ་ལ་སོགས་པ་ཚར་སོང་ཟིག། ཚར་སོང་ན་ད་འདི་རྒྱལ་བོ་སྤྲིན་གྱི་བཞོན་པ་དང་བློན་པོ་བུདྡྷ་ཁ་ཀ་འདི་གཉིས་ཀ་ད་བོད་གི་ས་གསར་བ་ཟིག་བཙལ་གི་སོང་ཟིག། ས་གསར་བ་ཟིག་བཙལ་གི་སོང་ཟིག། མ་ལ་ཡ་གི་ད་ས་རི་ངོགས་ནས་ད་ཁོ་གཉིས་ཀ་ས་ཟིག་བཙལ་གི་སོང་ཟིག། བོད་གི་ད་ཟ་རྒྱུ་འཐུང་རྒྱུ་ཡོད་ས། ཟ་མ་བཙལ་ལ་རྙེད་ས། དེ་ནས་དཔེ་བཞག་ན་ད་ས་སྐྱིད་པོ་ད་དེ་མོ་ཟིག་བཙལ་གི་སོང་ཟིག། བཙལ་གི་འགྱོ་གོ་ནོ་གི་གནས་སྐབས་དེ་རུ་ད་འགོ་བཟུང་སྟེ་དེ་ནས་ད་འགོ་བཟུང་སྟེ་ད་ཟློས་གར་ད་དེ་ནས་ད་འགོ་བཟུང་ཆོག་གི་བར་ཟིག་ན། ད་དཔེ་ལེན་རྒྱུ་ན་ཟློས་གར་འདི་རྩེ་གོ་ཁྲིད་སྐབས་སུ་རྒྱལ་བོ་སྤྲིན་གྱི་བཞོན་པ་སྐུ་འཁྲུངས་པ་ནས་བཟུང་སྟེ་འགོ་མ་བརྩམས་མ་བར་ནས་ད་བཟུང་ད་འགོ་བརྩམས་ཆོག་གི། བར་ཟིག་ནས་བཟུང་ད་འགོ་བརྩམས་ཆོག་ནི་རེད། གནས་སྐབས་དེ་རུ་ད་འགོ་འཛིན་རྒྱུ་རེད། ཟློས་གར་གི་འགོ་དེ་རུ་ད་འཛིན་རྒྱུ་རེད། ཟློས་གར་འགོ་དེ་རུ་ད་འཛིན་རྒྱུ་རེད། བར་ཟིག་འདི་བརྗོད་བཏང་ཟིག་འདི། དེ་ནས་སྤྲིན་གྱི་བཞོན་པ་དང་བུདྡྷ་ཁ་ཀ་དག་ཞིག་སོ་ཟེར་གོ་ནོ་གེ་དེ་ད་གར་སྟེགས་སྟེང་ང་བུད་བཏང་ནི་རེད་ཡ། གར་སྟེགས་སྟེང་ང་བུད་བཏང་ནི་རེད། གར་སྟེགས་སྟེང་ང་བུད་བཏང་ན་ད་འདི་རུ་ད་གོང་ནི་ཆེ། དེ་ནས་སྤྲིན་གྱི་བཞོན་པ་དང་བུདྡྷ་ཁ་ཀ་དག་ཞིག་སོ་དེ་ཟེར་བཏང་ད། འདྲེན་པས་ཟེར་ནས་ད་མྱི་སྣ་ཟིག་ཐོན་བཏང་ཟིག་ག། འདྲེན་པ་ཟེར་ནི་ཟིག་མྱི་སྣ་ཟིག་ག་དེ་མོ་ཟིག་ཐོན་བཏང་ཟིག། འདྲེན་པ་འདི་སུ་རེད་ཟེར་ན། གཞུང་གི་ཨ་མདའ་ར་ད་འདྲ་འདྲ་འདྲེན་ན་ཞིག་འདྲེན་པ་ཟེར་ན་ཆེ་གན་གི་ནང་ན་ལ་ཡོང་བོ། འདི་དེབ་དཀར་གི་ནང་ན་འདྲེན་པ་འགྲོ་བའི་ལེགས་བྱས་འོ་མའི་མཚོར་ཚོ་ཟེར་གྱི་འདི་འདྲ་མ། ཡང་ན་ཅིག་དཔེ་ལེན་རྒྱུ་ན་ད་འདི། འདྲེན་པ་འགྲོ་བ་རྣམས་ཀྱི་སོམ་ཉིའི་སྤྱོད། བཅོམ་ལྡན་འདས་གསུང་ཁྱོད་ལ་ཕྱག་འཚལ་ལོ་ཚོ་ཟེར་ལ་ཡང་དཔེ་ཆ་གཞན་པ་གི་ནང་ན་དེ་མོ་ར་ཡོད། དེ་ལྟ་ན་ད་དེ་གི་ཆི་ཟེར་གོ་ནི་རེད། འདྲེན་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་གོ་གོ་ནི་རེད་མོ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་གོ་གོ་ནི་རེད། ཡིན་ནའང་འདི་གི་འདྲེན་པ་ཟེར་ནོ་དེ་གང་ལ་གོ་གོ་ཟེར་ན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་གོ་ས་འགྱོ་ནི་མ་རེད། གར་སྟེགས་སྟེང་ན་འདིའི་སྐབས་བ་རྒྱལ་བོ་སྤྲིན་བཞོན་གི་རྟོགས་བརྗོད་བྱེད་གོ་ཁྲིད་སྐབས་སུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡོད་ནི་མ་རེད། ན་ད་འདི་གི་འདྲེན་པ་འདི་སུ་ཡིན་ནི་རེད་ཟེར་ན་ད་རྒྱལ་བོ། རྒྱལ་བོ་ལ་ད་འདྲེན་པ་ཟེར་བཏང་ནི་རེད། རྒྱལ་བོ་ལ་འདྲེན་པ་ཟེར་དོན་འབངས་རྣམས་བདེ་སྐྱིད་ཀྱི་དཔལ་ལ་འདྲེན་པ། འབངས་རྣམས་བདེ་བའི་ཕྱོགས་ལ་འདྲེན་པ། འབངས་ཚུལ་བཞིན་དུ་སྐྱོང་བ། དེ་ལ་ད་འདྲེན་པ་ཟེར་བཏང་ནི་རེད། འབངས་ཚུལ་བཞིན་དུ་སྐྱོང་བ། དེ་ལ་ད་འདྲེན་པ་ཟེར་ནས་རྒྱལ་བོ་གི་ཁུ་གི་ཆི་ཟེར་གོ་ནི་རེད། ད་བྱེད་ཚིག་ཆེན་པོ་རེད། འདི་རྒྱལ་བོ་ལ་ད་བྱེད་ཚིག་ཆེན་པོ་བྱས་ན་འདྲེན་པ་ཟེར་ཏེ་ད་དེ་ག་བོ་ནི་རེད། ཡ་དེ་ནས་ད། ཆུ་དཔོན་གནས་ཞེས་བྱ་བར་བདག་གིས་རིག། འཇུག་ཅེས་བྱ་བར་བདག་གིས་མ་རྟོགས་མིན། བྱ་དང་བྱ་མིན་རྣམ་པར་དཔྱད་རྣམས་ལ། ཕྱི་ཕྱོགས་གྱུར་པར་ས་ལ་སུས་མི་རིག། ཕ་མས་སྲི་ཞུ་བྱེད་པ་བདག་གིས་ནི། ལང་ཚོའི་དབང་པོ་འདུ་བར་གྱུར་པ་འདི། གལ་ཏེ་གུས་པས་འདི་དག་རྙེད་གྱུར་ན། དེ་ལྟར་སྨད་པར་འོས་ཀྱང་དགའ་བྱེད་འགྱུར་ཟེར་ཡོད་གི། དགའ་བྱེད་འགྱུར་ཟེར་ཡོད་གི། ད་འདིའི་ནང་ན་ར་ཡིག་ནོར་ཟིག་ཡོད་གི། ད་བ་གི་ཡིག་ནོར་དེ་ཟིག་དཀའ་གི་ཡ། ཡིག་ནོར་ཡོད་གི། ཡིག་ནོར་ཡོད་གི། ད་འདི་འདི་ག་ད་གི། ཕྱིར་ཕྱོགས་གྱུར་པར་ས་ལ་སུས་མི་རིག་ཟེར་ཡོད་ནོ་འདི་ཁུ་གི་ཤིང་དཔར་གི་ལ་ཀ་ན་ཕྱིར་ཕྱོགས་གྱུར་པར་རི་ལ་སུས་མི་རིག་ཟེར་ནས་དེ་སྣར་ཐང་གི་ལ་ཀ་ན་ར་དུག་ཟེར་ཡོད་གི། སྣར་པར་གི་ལ་ཀ་ན་ར་ཕྱིར་ཕྱོགས་གྱུར་པར་རི་ལ་སུས་མི་རིག་ཟེར། ར་ས་བཞག་རི། ཕྱིར་ཕྱོགས་གྱུར་པར་རི་ལ་སུས་མི་རིག་ཟེར་ལ་དུག་བྲིས་ཡོད་གི། དེ་གཅིག་རེད། སུས་མི་རིག་ཟེར་ལ་དེ་གཅིག་རེད། ལང་ཚོའི་དབང་པོ་འདུ་བར་གྱུར་པ་འདི་ཟེར་ཡོད་ག། ད་འདི་ད་ཆི་ཟིག་ལ་བུ་ལོང་ནི་ར་ངས་ར་མི་ཤེས་གི་ར། ད་གོང་མོ་དེ་ཆིག་སོང་ནས་འགྱུར་མོ། ར་དེ་ཆད་སོང་ནས་འགྱུར་དྲ། འདི་ད་ཆི་ག་བུ་ལོང་ནི་ར་མི་ཤེས་གི་ལ། གཞུང་གི་མ་ཡིག་གི་སྟེང་ན་ ལང་ཚོ་དབང་བའི་དབང་དུ་གྱུར་བ་འདི་དུ་བཞག་གི། ལང་ཚོ་དབང་པོའི་པ་ན་རོ་པོ་འ་གི་གུ་པོའི། ད་ག་ང་བཞག་དབང་། ད་ད་བྱིན་གྱི་དུ། ལང་ཚོ་དབང་བའི་དབང་དུ་གྱུར་བ་འདི། ལང་ཚོ་དབང་པོའི་དབང་དུ་གྱུར་བ་འདི་ཟེར་ནས་དུ་ཟེར་བཞག་གི། ཡིག་ནོར་དེ་གཉིས་ཀ་རེད། ཡིག་ནོར་དེ་གཉིས་ཀ་རེད། ད་ངས་ཡིག་ནོར་འདི་ཆི་ཟེར་གོ་ནི་རེད། ཤིང་དཔར་གི་ལ་ཀ་སྟེ་གཞན་པ་བསྡུར། པར་གཞི་མང་བོ་བསྡུར། དེ་ནས་ཡིན་གྱི་ན་ད་གི་འདང་རྒྱབ། ད་དེ་ག་ད་ཤོད་ཅག་གི་ད་ནི་ཡ། ད་སྐབས་ལ་ལ་ནི་འཆུག་འགྱོ་ས་ར་ཡོད་ན་ཐང་ར། ད་གང་ལྟར་ཀྱང་གནས་སྐབས་ཀྱི་ཤོད་འདི་ག་འགྱོ། དེ་ག་མ་སོང་ན་ཅིག་སྐད་འདྲེན་འགྲོ་ར་མི་འགྱོ། ཚིག་འགྲེལ་ར་མི་འགྱོ་ནི་འདྲ་རེད་ཟེར། ཆགས་པའི་གནས་ཞེས་བྱ་བར་བདག་གིས་རིག་ཟེར་གོ་ནོ་འདི་གང་བཤད་གོ་ནི་རེད་ཟེར་ན། ལང་ཚོ་བཤད་གོ་གི། འདི་སྐབས་འདིར་ལང་ཚོ་བཤད་གོ་གི་མོ། སྐབས་འདིར་ལང་ཚོ་བཤད་གོ་གི། ད་ཚིགས་བཅད་རེ་རེ་གི་ནང་ན་ཁི་གི་གང་བཤད་གོ་ནི་དེ་དག་དེ་སྤྱིར་བཏང་གི་ཆེ་ཤེས་ཡོད་གི། ད་འདིར་ཡིན་ན་དཔེ་ལེན་རྒྱུ་ན་གོང་གི་འདི་གཞི་གང་འདོད་པ་དང་ནི་ལྔ་ཟུང་ཟེར་གོ་ནོ་གི་ཚིགས་བཅད་འདི་སྟོན་པ་གི་ཞབས་འབྲིང་ཕུན་སུམ་ཚོགས་པར་སྟོན་པ་རེད། སྟོན་པའི་ཞབས་མཆོད་བརྗོད་གི་ནང་གི་འདི་སྟོན་པ་གི་ཞབས་འབྲིང་ཕུན་སུམ་ཚོགས་པ། སྟོན་པ་ལ་མི་རྣམས་ཀྱིས་མཆོད་པ་བྱས་ནས་མི་ཚད་གི། མི་རྣམས་ཀྱིས་མགོ་བོ་དུད་ནས་མི་ཚད་གི། དཔེ་ལེན་རྒྱུ་ན་ད་དཔེ་ལེན་རྒྱུ་ན་བདུད་དང་བདུད་ཀྱི་དཔའ་བོ་དང་མཐོ་རིས་བུ་མོ། དེ་ནས་གྲུབ་པ། དེ་ནས་ཡིན་ན་ནོར་ལྷ་ལ་སོགས་པ་ཐམས་ཅད་ཀྱིས་ད་མགོ་བོ་དུད་ནས་ཕྱག་འཚལ་གི་ཡོད་གི་ཟེར་ནོ་དེ་དང་། དེས་ན་སྟོན་པའི་ཞབས་འབྲིང་ཕུན་སུམ་ཚོགས་པ་དེ་ལ་བསྟོད་པ་བྱས་ནས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་གི་ཁྱེད་ཅག་ལ་གསུང་བར་གྱུར་ཅིག་ཟེར་ནས། ད་གི་མཆོད་བརྗོད་ཀྱི་དོན་ཚན་གསུམ་པ་དེ། མཆོད་བརྗོད་ཀྱི་ཚིགས་བཅད་གསུམ་པ་དེ་དེ་རེད་མོ། དེས་ན་འདིའི་ནང་ན་གཙོ་བོ་ཐ་སྙད་འདྲ་མོ་གཙོ་བོ་དེ་ལང་ཚོ་ར་ལང་ཚོ་བཤད་གོ་གི། གཙོ་བོ་ལང་ཚོ་ལ་བརྟེན་ནས་དེ་བཤད་གི་ཡོད་གི། དེ་ལྟ་ན་ད་འདི་ཆགས་པའི་གནས་ཞེས་བྱ་བར་བདག་གིས་རིག་ཟེར་གོ་ནོ། ལང་ཚོ་གི་མཛེས་སྡུག་ཟེར་གོ་ནོ་འདི་དག་འདི་ཆགས་པ་སྐྱེད་པའི་འབྱུང་ཁུངས་སུ་བདག་གིས་གསལ་བར་རིག། ཡང་ན་ཆགས་པ་སྐྱེད་བྱེད་དུ་བདག་གིས་གསལ་བར་ཤེས་ཡ་ཟེར་ནས་དེ་བཤད། ལང་ཚོ་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་ན། ད་གཞན་ལ་ལང་ཚོ་གི་མཛེས་སྡུག་ཟེར་གོ་ནོ་འདི་འདོད་ཆགས་ཀྱི་འབྱུང་ཁུངས་རེད་ཟེར། ཆགས་པ་སྐྱེད་བྱེད་རེད་ཟེར། དེ་བདག་གིས་རིག་ཟེར་གོ་ནོ་འདི་བདག་གིས་ཤེས་ཡ་ཟེར་ནོ་དེ་རེད། བདག་གིས་ཤེས་ཟེར་ནོ། བདག་གིས་ལེགས་པར་ཤེས་ཟེར་ནོ་རེད། ད་ཁོ་ལང་ཚོ་བ་ཆགས་ནི་ཟིག་མིན་ཟེར་ནོ་དེ་གི་ཁ་མ་དེ་རེད། དེ་འཕྲོ་འཇིག་ཅེས་བྱ་བར་བདག་གིས་མ་རྟོགས་མིན་ཟེར། ད་སྨིག་རྒྱུ་བཞིན་དུ་འཇིག་པར་འགྱུར་བའི་གཞི་ཡིན་པ་ཡང་བདག་གིས་མ་རྟོགས་པ་མིན་ཟེར་ནས་ཁོས་ཤེས་ཡ་ཟེར་ནི་རེད། ད་ལང་ཚོ། ཁི་གི་ལང་ཚོ་འདི་མི་རྟག་པ་གི་ཁི་གི་སྐད་བཞག་ན། ད་ལང་ཚོ་འཇོག་གོ་གི་མོ། ལང་ཚོ་འདི་མི་རྟག་པ་གི་ཁི་གི་མཚན་གཞི་ལ་འཇོག་གོ་ཡོད་ཀ། ཨ་ཆེ་མེ་ཏོག་ཟོ། ལང་ཚོ་ཟོ། སྨིག་རྒྱུ་ཟོ། ད་འདི་ཚང་མ་ཁི་གི་ཆུ་ཡོར་ཟོ། མིག་ཡོར་ཟེར་ལ། མིག་ཡོར་ཟོ། མིག་ཡོར་ཟོ་ནི་སྨིག་རྒྱུ་རེད་མོ། མིག་ཡོར་ཟོ། རྨི་ལམ་ཟོ། སྒྱུ་མ་ཟོ། འདི་ཚང་མ་ནང་དོན་འདྲ་མོ་གང་འབབ་གོ་ནི་རེད་ཟེར་ན། ཁི་གི་མི་རྟག་པ་ཟེར་ནོ་དེ་རེད། དེས་ན་ད་སྨིག་རྒྱུ་བཞིན་དུ་འཇིག་པར་འགྱུར་བ་འདི་ཡང་བདག་གིས་མ་རྟོགས་པ་མིན་ཟེར་ནི་རེད། བྱ་དང་བྱ་མིན་རྣམ་པར་དཔྱད་རྣམས་ལ། ཕྱི་ཕྱིར་ཕྱོགས་གྱུར་པར་རེ་ལ་སུས་མི་རིག་ཟེར། སྐྱེ་བོ་ཀུན་གྱི་བསོད་ནམས་སུ་བྱ་བར་འོས་པ་དང་བྱ་བར་འོས་པ་མ་ཡིན་པ་དཔྱོད་པའི་ཚེ་ན། ད་ཕྱི་ཤུན་བརྟུལ་ཞུགས་ཀྱི་རས་གོས་ཙམ་དུ། བློ་ཕྱིར་ཕྱོགས་པ་ཟེར་གོ་ནོ། རས་གོས་ཙམ་དུ་བློ་ཕྱིར་ཕྱོགས་པ་ཟེར་གོ་ནོ་འགོག་རྒྱུ་ཟེར་ནི་རེད་ཡ། ད་ཁ་སྐྱེ་བོ་རྣམས་ཀྱི་བསོད་ནམས་སུ་བྱ་བར་འོས་པ་དང་མི་འོས་པ་དེ་ལ་དཔྱད་པ་གཏོང་གི་དུས་སྐབས་སུ། ད་བློ་ཕྱིར་ར་ཕྱོགས་སྐྱེད་ཀྱི་ཕྱི་ཤུན་གྱི་རས། ཕྱི་ཤུན་བརྟུལ་སྐྱེད་ཀྱི་རས་ལྟ་བུ་ཟིག་རེད། ལང་ཚོ་ཟེར་གོ་ནོ་འདི་ད་རས་གོས་འདྲ་མ་ཟིག་རེད། ད་ཨ་ཆོ་ཆགས་ན་ར་འདི་གི་ད་ཆགས་གོ་ནི་རེད། ད་ཅིག་ཁོ་ལ་གྱི་ན་ངེས་པར་འབྱུང་དགོས་ནི་སྐབས་དེ་ལ། ད་ང་འཇིག་རྟེན་ན་གྱི་ན་ཁུ་གི་ཡིད་ཆད་གི། དེ་ནས་ང་ངེས་འབྱུང་སྐྱེ་གི་ཟེར་ལ་དེ་ཟེར་དུས་སྐབས་སུ། ཆགས་སྐྱེད་སྣ་ཚོགས་ཟིག་ཡོད་ནི་རེད། དེའི་ནང་ནས་དཔེ་ལ་གྱི་ན་ཕ་མ་ལ་ཆགས་པ། གཉེན་ཉེ་ཚན་ལ་ཆགས་པ། ད་དཔེ་ལ་གྱི་ན་རང་གི་ལང་ཚོ་ལ་ཆགས་པ་དེ་མོ་ཡོད་ཀ། ད་དཔེ་ལ་གྱི་ན་ངའི་ལང་ཚོ། ངའི་ལང་ཚོ་འདི་དག་འདི་ད་ང་གྲྭ་བ་བྱས་བཏང་ན། ངའི་ལང་ཚོ་འདི་ད་རང་ང་འཕྲོ་བརླག་རེད། དེ་མོ་ཟིག་འདོད་བཏང་ན་ད་ཕྱི་ཕྱོགས་གྱུར་པར་ཁུ་གི་འདི་ཟེར་ནི་རེད། ཕྱི་ཕྱོགས་གྱུར་པར་རེ་ལ་སུས་མི་རིག་ཟེར་ནི་རེད། ད་ཕྱི་ཕྱོགས་སྐྱེད་གི། ཕྱི་ཕྱོགས་སྐྱེད་གི་འགོག་སྐྱེད་གི། ངེས་འབྱུང་འགོག་སྐྱེད་གི་ཁུ་གི། ད་ངེས་འབྱུང་འགོག་སྐྱེད་ཟིག་རེད་དེ་ཟེར་ནི་རེད་མོ། ངེས་འབྱུང་འགོག་སྐྱེད་དེ་ཡང་དོན་གྱིས་ཆི་ཟིག་རེད་ཟེར་ན། ད་ཁུ་བཤད་གོ་ནོ། དོན་གྱིས་ཕྱི་ཤུན་གི་རས་ཙམ་ཟིག་ལ་ད་བདག་གིས་རིག་ཟེར་ནི་རེད། སུས་མ་རིག་ཟེར་ནི་རེད། ད་ཕྱི་ཤུན་གི་རས་ཙམ་ཟིག་ཡིན་ནོ་ད་ཤེས་དགོས་ནི་རེད་ཟེར་ནོ། ད་ནང་དོན་སུས་མ་རིག་ཟེར་གོ་ནོ་ཤེས་དགོས་ནི་རེད་ཟེར་ནོ། དེ་སྙིང་བོ་ཡོད་ནི་མ་རེད་ཟེར་ནོ་དེ་གི་ཁ་མ་དེ་རེད། ཕྱི་ཤུན་གི་རས་ལྟ་བུ་ཟིག་རེད། དེ་ལ་སྙིང་བོ་མེད་གི་ཟེར། ཕ་མས་སྲི་ཞུ་བྱེད་པ་བདག་གི་ནི། ལང་ཚོ་དབང་བའི་དབང་དུ་གྱུར་པ་འདི་དེ་ཟེར་ནི་རེད། ཕ་མའི་སྲི་ཞུ་བྱེད་པ་དག་གིས་ནི་ཟེར་ནོ། ཁོ་ཡིན་ན་ཕ་མ་ལ་སྲི་ཞུ་བྱེད་པ་ལྟ་བུ། སྲི་ཞུ་བྱེད་མཁན་ཟིག་རེད། ད་དེ་གི་ནང་དོན་ཆི་རེད་ཟེར་ན། ལང་ཚོ་དབང་བའི་དབང་དུ་གྱུར་པ་སྟེ། ལང་ཚོ་ནི་རྒྱལ་པོ་ལྟ་བུ་ཡིན་པས་དེའི་དབང་དུ་གྱུར་པ་ཡིན་ན་སུས་ཀྱང་ལྡོག་ཏུ་མེད་གི་ཟེར་ནི་རེད་ད། རྒྱལ་པོའི་བཀའ་ལྟ་བུར་ལང་ཚོ་འདི་དག་འདི་བ་གི་ད་མཐོང་ཆེན་ཡེད་ཀྱི་མང་། དེས་ན་ལང་ཚོ་དེ་གི་ཁྱོད་བསམ་བློ་གི་ཁ་ལོ་སྒྱུར་བྱེད་ཀྱི་རྒྱལ་པོ་ལྟ་བུ་རེད། ད་ཁུ་གི་ཆི་ཁ་རྒྱལ་པོ་ཟིག་ན་རྒྱལ་པོ་དེ་གི་ཆི་ཁ་བཀོད་སྒྲིག་བྱས་ན་དེ་གི་ཁུ་གི་ཁ་ཉན་དགོས་གི། དེ་ག་ད་ལང་ཚོ་དབང་པོའི་དབང་དུ་གྱུར་པ་འདི་དེ་ཟེར་ནི་རེད། གལ་ཏེ་གུས་པས་འདི་ལྟར་ཉེར་གྱུར་ན་ཟེར་གོ་ནོ། ད་ལང་ཚོ་དབང་བའི་དབང་དུ་གྱུར་པ་ཟེར་གོ་ནོ། ཁོ་རང་མཚོན་གྱི་ན། རྒྱལ་པོ་སྤྲིན་གྱི་བཞོན་པ་ཁོ་རང་ལ་མཚོན་གྱི་ན་ལང་ཚོ་ཆེས་ཆེར་བརྟས་པ། ལང་ཚོ་རབ་ཏུ་རྒྱས་པ་འདི་ལྟ་བུ་ཟིག་རེད། འདིའི་གལ་ཏེ་འདིའི་དབང་དུ་གྱུར་སོང་ན་ཟེར་ནི། ཁོ་ཕ་མའི་སྲི་ཞུ་ཡེད་གོ་ནོ། ཁོ་ཕ་མའི་སྲི་ཞུ་སྒྲུབ་གོ་ནོ་ཟིག་རེད། དོ་ཁོ་ལང་ཚོ་གི་དབང་དུ་གྱུར་སོང་ན། གལ་ཏེ་གུས་པས་འདི་ལྟར་ཉེར་གྱུར་ན་ཟེར་ནོ། ཁོ་གལ་ཏེ་ལང་ཚོ་གི་དབང་དུ་གྱུར་སོང་ན། དེ་ལྟར་སྨད་ཀྱང་འོས་ཀྱང་དགའ་བྱེད་འགྱུར། དེ་ལྟར་སྨད་པར་འོས་ཀྱང་དགའ་བྱེད་འགྱུར། ཁོ་དེའི་དབང་དུ་འགྱོ་གི་མ་བཞག་ཁོ་ལང་ཚོ་གི་དབང་དུ་འགྱོ་གི་མ་བཞག་ཨ། ད་ཕ་མ་ལ་སྲི་ཞུ་སྒྲུབ། ཁོས་ལང་ཚོ་དེ་བོར་བཏང་། ལང་ཚོ་འདི་ཡོངས་སུ་བཏང་བཏང་། ལང་ཚོ་བློས་བཏང་བཏང་། ཕ་མ་ལ་ཁོས་གུས་པ། ཁོ་གུས་པ་ཟེར་ནོ་ང་རང་རེད། ང་རང་གིས་དེ་ལྟར་དུ་ཕ་མ་ལ་སྲི་ཞུ་སྒྲུབ་བསྡད་བཏང་ན། གཞན་གྱིས་སྨོད་པ་ཡིན་ན་ལ་ཁོ་རང་ལ་མཚོན་ན་དེ་དགའ་བ་སྐྱེ་གི་ཟེར་གྱི། གཞན་པ་གི་ད་ཚང་མ་གི་ལང་ཚོ་ཟེར་གོ་ནོ་འདི་དག་འདི་ད་ཕྱིར་ཡོང་ཡོད་ནི་མ་རེད། ད་ལང་ཚོ་འདི་ལ་ལོངས་མ་སྤྱད་ན་ལང་ཚོ་འགྱེལ་སོང་ན་ད་ལང་ཚོ་ཡོད་ནི་མ་རེད། ད་ཕ་མ་ལ་སྲི་ཞུ་སྒྲུབ་ནི་ཅན་གོ་ཡིན་ནི་མ་རེད། རང་གི་ལང་ཚོ་འདི་ལོངས་སུ་སྤྱོད་དགོས་ནི་རེད་ཟེར་ནས་ད་ཚང་མ་གི་དུག་ཟེར་གོ་གི་ར། ཁོ་ཕ་མ་ལ་སྲི་ཞུ་སྒྲུབ་ནི་ད་ཚང་མ་གི་ད་གན་གི་ད་ལག་དང་ཐ་ཡ་ད་ཟེར་ན་ར། ཁོ་མཚོན་གྱི་ན་ད་དགའ་བ་སྐྱེ་དགོས་ནི་གཞི་ཟིག་རེད་ཟེར། ཁོ་རང་དགའ་ལ་ཟེར། ང་རང་ལ་མཚོན་ན་དེ་ལྟར་དགའ་ལ་ཟེར། ད་ནི་ད་ཡ། ཁོ་གནས་ལུགས་བཤད་གོ་ག་དེར་གནས་ལུགས་བཤད་གོ་གི་ཡ། མགོ་ནི་ད་ཁོ་གི་མགོ་ནི་འདྲེན་པ་གི་ད་མགོ་ནི་ཁོ་གི་སྙན་ངག་ཅང་དེ་དང་ད། ཁོ་གི་ཕ་མ་ལ་སྲི་ཞུ་སྒྲུབ་པའི་ལང་ཚོ་བོར་ཏེ་ཕ་མ་ལ་སྲི་ཞུ་སྒྲུབ་པའི་དགོས་གལ་རང་བཞིན་དུ་བཤད་གོ་གི། ད་ནི་ད་བི་ཏི་ཁ་ཀ་ཟེར་གོ། བི་ཏི་ཁ་ཀ་ཟེར་གོ་ནོ་འདི། འདི་མྱི་སྣ་གསར་བ་ཟིག་རེད་ད། མྱི་སྣ་གསར་བ་ཟིག་ཐོན་བཏང་ཟིག་རིག་པ་འཛིན་པའི་རྒྱལ་ཁབ་ཀྱི་རྒྱལ་བོ་སྤྲིན་གྱི་བཞོན་པ་གི་བློན་པོ་རེད། རྒྱལ་བོ་སྤྲིན་གྱི་བཞོན་པ་གི་བློན་པོ་རེད། ད་ཁོའི་ཡབ་ཀི་ར་བློན་པོ་རེད། རྒྱལ་བོ་སྤྲིན་གྱི་བཞོན་པ་གི་གྲོགས་པོ་རེད། ཁོའི་བློས་ཐུབ་ཀྱི་གྲོགས་པོ་ཟིག་རེད། གྲོགས་པོ་འདིའི་མྱིང་ལ་གན་ད་ཟེར་གོ། ཨ་ཏྲི་རིག་ཟེར་ནས། ཕྱིས་གཞན་པ་བལྟས་ན་ཡང་འདི་ཨ་ཏྲི་རིག་ཟེར། རྒྱལ་བོ་སྤྲིན་བཞོན་གྱི་རྟོགས་བརྗོད་ལ་བལྟས་ན་འདི་ཤེས་ཡིན་ད། འདི་མ་ཤེས་ན་རྒྱལ་བོ་སྤྲིན་བཞོན་རེད། རིག་པ་འཛིན་པ་སྤྲིན་གྱི་བཞོན་པའི་རྟོགས་བརྗོད་དེ་ལ་ལྟ་དགོས་ན་དེའི་ནང་ན་ཨ་ཏྲི་རིག་ཟེར་ཆོག་འདི། ཨ་ཏྲི་རིག་ཟེར། ཆོ་གན་གི་ནང་དུ་ར་ད་གི་སྤྲིན་གྱི་བཞོན་པའི་རྟོགས་བརྗོད་གི་ནང་ན་ད་བི་ཏི་ཁ་ཀ་ཟེར་གོ་ནོ་འདི་རེད། ཨ་ཏྲི་རིག་ཟེར། ཁྲོ་བ་དང་བཅས་པར་ཟེར་ཆོག་ག་ཁྲོ་བ་དང་བཅས་པར་འདི་ཡང་གོ་བ་ལེན་དགོས་དྲན་ན་ཞེ་གི་སྤོ་ལངས་ད་བ་ཞེ་སྡང་ལངས་དེ་མ་རེད་ཡ། རྒྱལ་བོ་སྤྲིན་གྱི་བཞོན་པ་རྒྱལ་བོ་རེད་མོ། རྒྱལ་སྲས་རེད་མོ། རེད་ལ། བློན་པོ་ཟིག་ཡིན་ན་ཁོའི་གྲོགས་པོ་ཧ་ཅང་གི་བཟང་བོ་ཡིན་ན་ཡང་ཤིན་ཏུ་ཁྲོ་བ་དང་ཞེ་སྡང་ལངས་དེ་མོ་སྐད་ཆ་བཤད་ཐུབ་ནི་མ་རེད། ལངས་འདྲ་ཐུབ་ནི་མ་རེད། ཡང་ན་ཅུང་ཟད་ཁྲོ་བ་དང་བཅས་ཏེ་ཟེར་ནི་རེད། འདི་གི་ཁྲོ་བ་དང་བཅས་ཏེ་ཟེར་གོ་ནོ་ཅུང་ཟད་ཁྲོ་བ་དང་བཅས་ཏེ་ད་དེ་ཡོང་གོ་ནི་རེད། ཅུང་ཟད་ཁྲོ་བའི་ཉམས་དང་བཅས་ཏེ་ད། ཀྱེ་གང་གི་ཚེ་གསོན་བཞིན་དུ་ཤི་བའི་རྒན་རྒོན་འདི་དག་འདི་ལྟར་ནགས་ན་འདུག་པ་ལ་འདི་སྙེད་ཀྱི་དུས་སུ་སྡུག་བསྔལ་ཉམས་སུ་མྱོང་ཡང་ཁྱོད་ནི་ཡིད་བྱུང་བར་མ་གྱུར་ཏམ། ཀྱེ་ཟེར་གོ་ནོ་འདི་ད་བྱེད་ཚིག་རེད་མོ། རེད་ལ། བྱེད་ཚིག་གི་འབོད་སྟངས་རེད། གང་གི་ཚེ་གསོན་བཞིན་དུ་ཤི་བའི་རྒན་རྒོན་ཟེར། གསོན་བཞིན་དུ་ཤི་བའི་ཟེར་གོ་ནོ་ནགས་ན་བྱུང་གྱི་ན་མྱི་གསོན་པོ་རེད། ད་ཤི་སོང་ནོ་གི་ཚིག་ཁ་ཟིག་ལ། ནགས་ན་ད་ཤི་ལ་ཁད་ལ་ཡང་ན་དེ་རེད། ཤི་ལ་ཉེ་བ་གི་དོན་དེ་རེད། གསོན་བཞིན་དུ་ཤི་བའི་རྒན་རྒོན་ཟེར་གོ་ནོ་ཤི་ལ་ཉེ་བ་གི་རྒན་རྒོན། གསོན་པོ་བཞིན་དུ་གསོན་པའི་ཡིན་གྱི་ན་ད་གི་ལོངས་སྤྱོད་མེད་ནོ། གསོན་པའི་ཡིན་གྱི་ན་ད་གི་ཁུ་གི་བྱ་བ་བྱེད་གི་མེད་ནོ། ད་ཤི་སོང་ནི་འདྲ་མོ་རེད། ནགས་ག་སོང་དྲན་ན་ད། ཡང་ན་ཤི་ལ་ཉེ་གི་ཟེར་ནས་དཀའ་ཐུབ་བྱས་ནས་ད་ཤི་ལ་ཉེ་གི་ཟེར་ནོ། དེའི་ཁ་མ་དེ་ལ་ད་གང་ཚེ་གསོན་བཞིན་དུ་ཤི་བའི་རྒན་རྒོན་འདི་དག་འདི་ལྟར་ནགས་ན་འདུག་པ་ལ་ཁྱེད་མི་རིག་ནི་རེད་ཟེར་ནས། ཁྱེད་དེ་ར། ནགས་གསེང་ན་ཡོད་ནོ་གི་རྒན་རྒོན་འདི་རིགས་ཀ་ཚང་མ་ད་གསོན་བཞིན་དུ་ཤི་བ་རེད་ཟེར། ཁྱེད་བལྟས་ན་གསོན་བཞིན་དུ་ཤི་བ་རེད། གསོན་པོར་བཀྲ་དོན་གྱིས་ཤི་བོ། དོན་གྱིས་ཤི་སོང་ནི་འདྲ་འདྲ་རེད། ཡང་ན་ད་ཤི་བ་ལ་ཉེ་བར་ཕྱོགས་པ་རེད། འདི་ལྟར་ནགས་ན་འདུག་པ་འདི་སྙེད་ཀྱི་དུས་སུ་སྡུག་བསྔལ་ཉམས་སུ་མྱོང་བ། འདིའི་སྐབས་འདི་ལ་ཁྱོད་ནགས་ན་བསྡད་ཡོད་དུས་སྐབས་སུ་སྡུག་བསྔལ་ཆི་མོ་ཟིག་མྱོང་གོ་གི། ཟ་མ་མེད་ལ་སྡུག་བསྔལ་ཆི་མོ་ཟིག་མྱོང་གོ་གི། དཀའ་ཐུབ་བྱས་ནས་སྡུག་བསྔལ་ཆི་མོ་ཟིག་མྱོང་གོ་གི། ད་དེ་ཟེར་གོ་ནི་རེད་མོ། མྱོང་ཡང་ཁྱོད་ནི་ཡེ་བྱུང་བར་མ་གྱུར་ཏམ་ཟེར་གོ་ནོ་ཁྱོད་མི་སུན་ནི་རེད་ཟེར་ནོ་དེ་གི་ཁ་མ་དེ་རེད་ཡ། ཁྱེད་འདི་མོ་ཟིག་ཨ་ཆོ་ཨ་གཉིས་ཀ་ནག་ག་ཡོང་འདི་ག་བསྡད་ན་ནག་ན་བ་གི་ད་རྒན་རྒོན་འདི་མོ་ཡོད་གི། ཁྱད་པར་ཅན་གི་ཡབ་རྒྱལ་བོ། ཡབ་རྒྱལ་བོ་ཡིན་ན་ཡབ་རྒྱལ་བོ་དང་ཡུམ་གཉིས་ཀ་མཚོན་གྱི་ན་སྔ་མ་རྒྱལ་སྲིད་ལ་ཁུ་ལོངས་སྤྱོད་པའི་སྐབས་སུ་ད་ཅི་འདོད་འདོད་ཁུ་ཡོད་གི་རེད་ལ། ལོངས་སྤྱོད་གི་ཆེ་ངེས་ཅི་འདོད་འདོད་དེ་ཡོད་གི། གཡོག་པོ་གཡོག་མོ་གི་འཁོར་ཡོད་གི། ད་ནག་ག་བུད་ལོང་ན་གཅིག་ར་མེད་གི། ནག་ག་བུད་ལོང་ན་གཅིག་ར་མེད་གི། ད་ཁྱེད་ཕ་མ་ལ་ས་ཕྱི་སྒྲུབ་གོ་ནོ་གི་གོ་རིམ་གི་ཁྲོད་ན། ད་ཁྱེད་ཁྱོད་བ་གི་ཆི་ཟེར་གོ་ནི་སེམས་ན་ཙི་ག་ཟིག་ཆི་ཟེར་གོ་ནི་ར། སུན་སྣང་ཟིག་མི་སྐྱེ་ནི་རེད་ཟེར། ད་འདི་བ་གི་ཅིག་དཀའ་གི་ཟེར་ནོ་དེ་ཁྱེད་མི་འདོད་ག་ཟེར། འདི་ཅིག་དཀའ་གི་ཟེར་ནོ་དེ་མི་འདོད་ག་ཟེར། དེས་ན་རབ་ཏུ་དང་བས་ད་དུང་ཡང་རེ་ཞིག་བླ་མའི་ཞབས་ཀྱི་བསིལ་བྱེད་ལ་ཆགས་པ་ལས་ཕྱིར་ལྡོག་ལ་རྒྱལ་སྲིད་ཀྱི་བདེ་བ་ཉམས་སུ་མྱོང་བར་བྱོས་ཤིག་ཟེར། དེས་ན་རབ་ཏུ་དང་བས་ད་དུང་ཡང་རེ་ཞིག་བླ་མའི་ཞབས་ཀྱི་བསིལ་བྱེད་ལ་ཆགས་པ་ལས་ཕྱིར་ལྡོག་ལ་རྒྱལ་སྲིད་ཀྱི་བདེ་བ་ཉམས་སུ་མྱོང་ཤིག་ཟེར། འདི་གི་ནང་དོན་རྒྱལ་སྲིད་ཀྱི་བསོད་ནམས་ལ་ལོངས་སྤྱད་ན་རང་གི་འདོད་པ་དང་དགའ་སྐྱིད་གང་ཡང་རག་ཐུབ་པར་འགྱུར་བ། ད་ནང་དོན་དེ་རེད་མོ། རག་ཐུབ་པར་འགྱུར་བ་དེ་གི་ནང་དོན་རེད། དེས་ན་ད་ཁྱོད་ཆི་ཟེར་གོ་ནི་རེད། བླ་མའི་བསིལ་བྱེད་ལ་ཆགས་པ་ལས་ཕྱིར་ལྡོག་ལ་དེ་ཟེར་ནི་རེད། ཁྱོད་ཕ་མ་གཉིས་ཀ་བསིལ་བྱེད་སྒྲུབ་གོ་ནོ་དེ་ད་སྐྱུར་ར་ཟེར་ནོ། ཕྱིར་ལྡོག་ལ་ཟེར་གོ་ནོ་སྐྱུར་ར། ད་རྒྱལ་སྲིད་ཀྱི་བདེ་བ་ལ་ཉམས་སུ་མྱོང་ཟེར། རབ་ཏུ་དང་བས་ཟེར་གོ་ནོ་བསམ་པ་རྣམ་དག་གི་སྒོ་ནས་ཟེར་ནི་རེད། བསམ་པ་རྣམ་དག་གི་སྒོ་ནས་ད་རྒྱལ་སྲིད་ཀྱི་བདེ་བ་ལ་ཉམས་སུ་མྱོང་ཟེར་ནི་རེད། རྒྱལ་སྲིད་ཀྱི་བདེ་བ་ལ་ཉམས་སུ་མྱོང་ཟེར། ད་དཀའ་གི་ཟེར་ནོ། ཁྱེད་དཀའ་གི་མི་དྲན་ག་ཟེར་ནོ། ཁྱེད་འདི་ལྟོས་ར། འདི་མོ་དཀའ་ཐུབ་ན་འདི་མོ་ཁུ་གི་དཀའ་བ་སྤྱོད་གོ་གི། ད་འདི་སྐྱུར་སྐྱུར་ར་རྒྱལ་སྲིད་ཀྱི་བདེ་བ་ལ་ཉམས་སུ་མྱོང་ན་ཁྱེད་དེ་ན་ཏན་འགྲིག་གི་དེ་ཟེར་ནི་རེད། དེ་གི་ད་འདྲེན་པ་གི་བཤད་ཀྱི་རེད་ཡ། འདྲེན་པ་གི་འཁོར་བི་དི་ཀ་ཁ་ལ་བཤད་ཀྱི་རེད། ད་བི་དི་ཀ་ཁ་ལ་ལན་རྫོགས་གོ་ག། བི་དི་ཀ་ཁ་གི་ཨ་གཉིས་ཀ་འགྱོ་ཕྱིར་འཁོར་རྒྱལ་སྲིད་ཀྱི་བདེ་བ་ལ་ཉམས་སུ་མྱོང་གོ། ཨ་གཉིས་ཕྱིར་ར་འགྱོ། ད་ཡབ་ཡུམ་གཉིས་ཀ་བསིལ་བྱེད་སྒྲུབ་རྒྱུ་སྐྱུར་ར་ཐོངས་ཟེར་ཏེ་དེ་ཟེར་ཟེར། ཅུང་ཟད་ཁྲོ་ཉམས་དང་བཅས་ཏེ། ད་ཅུང་ཟད་ཁྲོ་ཉམས་དེ་ལ་ནང་དོན་ཟིག་མན་ཆད་ན་ནང་དོན་ཟིག་ཡོད་གི་ཡ། རང་རང་སྤོ་ལངས་ད་བི་དི་ཀ་ཁ་གི་ད་མ་བ་ལ་ད་ཁུ་གི་རྒྱལ་བོ་དྲིན་གཞོན་ན་འགྲོགས་གོ། ད་ཕ་མ་གཉིས་ཀ་ཁུ་གི་ཡབ་ཡུམ་གཉིས་ཀ་བསིལ་བྱེད་སྒྲུབ་གོ་སྐབས་སུ་ད་བི་དི་ཀ་ཁ་ཙིག་ཟིག་སུན་ན། རང་གི་ཡབ་ཡུམ་གཉིས་ཀ་མ་རེད། ད་འདི་ཅི་ཟིག་ནི་ད་གན་ན་ངན་སྐུལ་ཡེད་གོ་ནོ་རྒྱུ་མཚན་དེ་མོ་ཟིག་མ་རེད། རྒྱལ་བོ་དྲིན་གཞོན། རྒྱལ་བོ་སྤྲིན་གྱི་བཞོན་པ་ལ་ངན་སྐུལ་ཡེད་གོ་ནོ་དེ་མོ་ཟིག་ནང་དོན་མ་རེད། འདི་མན་ཆད་ན་ཅུང་ཟད་ཁྲོ་ཉམས་དང་བཅས་ཏེ་ཟེར་ནོ་དེ་རྒྱུ་མཚན་ཟིག་ལ་དམིགས་ཡུལ་ཟིག་ཡོད་གི། དམིགས་ཡུལ་ཟིག་ཡོད་གི། ད་འདྲེན་པ་གི་ཆི་ཟིག་ཟེར་ནི་རེད་ཟེར་ན། ཡབ་ཀྱི་མདུན་དུ་སར་འདུག། ཇི་ལྟར་ཡབ་ཀྱི་མདུན་དུ་སར་འདུག་མཛེས་པ་དེ་ལྟ་སེང་གེའི་ཁྲི་ལ་ཡོད་དམ་ཅི། ཡབ་ཀྱི་ཞབས་ཏོག་མཉེས་པ་ལས་བྱུང་བདེ་བ་དེ་ནི། རྒྱལ་སྲིད་དག་ལ་ཡོད་དམ་ཅི། བླ་མའི་ལྷག་མ་སྤྱད་པའི་དགའ་བ་གང་དེ་ས་གསུམ་སྤྱད་པ་དག་ལ་ཡོད་དམ་ཅི། བླ་མས་བཏང་བའི་རྒྱལ་སྲིད་ངེས་པར་གདུང་བྱེད་དག་སྟེ་དེ་ན་ཡོན་ཏན་ཅི་ཞིག་ཡོད། དེ་གི་ད་ཁུ་གི་ཚིགས་བཅད་འདི་གི་གོང་ན་གཞུང་གི་སྐད་ཆ་འདི་ཡོད་ནི་རེད་ཡ། སྐད་ཆ་འདི་གནོན་ནི་ཟིག་ཡིན་གྱི་ན། གྲོགས་པོ་ལགས། ཁྱོད་ཀྱིས་བཤད་པ་དེ་བདེན་པར་མ་མཐོང་ཟེར། ཁོས་བལྟས་ན་ཁྱོད་དེ་མི་འགྲིག་གི་ཟེར་ནོ་ད་དེ་རེད། དེ་གི་གནས་ལུགས་དེ་བཤད་གོ་ནི་རེད། གྲོགས་པོ་ལགས། ད་ཁྱོད་ཀྱིས་བཤད་པ་དེ་ཁོ་ཡིན་ན་ད་བདེན་པར་མ་མཐོང་ཟེར། ཁྱོས་བཤད་གོ་ནོ་དེ་མི་བདེན་གི་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་ན། རང་གི་ཡབ་ཀྱི་མདུན་དུ་ས་ལ་བསྡད་པའི་མཛེས་པ་དེ་ཉིད་སེང་གེའི་ཁྲི་ལ་ག་ལ་ཡོད་ཟེར། རང་གི་ཡབ་ཀྱི་མདུན་ནི་ས་ལ་བསྡད་དེ། ད་ས་ལ་བསྡད་དེ་ཕ་མ་ལ་ཞབས་ཕྱི་སྒྲུབ་པའི་མཛེས་སྡུག་དེ་སེང་གེ་གི་ཁྲི་ལ་ག་ལ་ཡོད། སེང་གེ་གི་ཁྲི་ཟེར་གོ་ནོ་འདི་རྒྱལ་སྲིད་རེད། རྒྱལ་སྲིད་ཀྱི་ཁྲི་རེད། རྒྱལ་པོ་གི་ཁྲི་དེ་མྱིང་ལ་སེང་གེ་གི་ཁྲི་ཟེར་ནི། སེང་གེ་གི་ཁྲི་ལ་དེ་ལྟ་བུའི་བདེ་བ་མེད་གི་ཟེར་ནི། ཁོ་སེམས། ཁྲི་ཐོག་ནས་བསྡད་ནོ་ར་ཕ་མ་ལ་ཞབས་ཕྱི་སྒྲུབ་པའི་ཕྱིར་དུ་ས་ཐོག་ནས་བསྡད་ནོ་གཉིས་ཀ་ཁོ་ས་ཐོག་ནས་བསྡད་ནོ་དེ་སྐྱིད་གི་ཟེར་ནི། སེང་གེ་གི་ཁྲི་སྟེང་ནས་བསྡད་ནོ་དེ་ཁོ་མི་སྐྱིད་གི་ཟེར་ནི། དེ་འཕྲོ་ད། ཡབ་ཀྱི་ཞབས་ཏོག་མཉེས་པ་ལས་བྱུང་བདེ་བ་དེ་ནི་རྒྱལ་སྲིད་དག་ལ་ཡོད་དམ་ཅི་ཟེར་ཆོག་ག། ཡབ་རྒྱལ་པོ་གི་ཞབས་ལ་སྐུ་མཉེ་བྱས་པ། ད་སྐུ་མཉེ་ཟེར་ན་ཅི་ཨ་མོ་ཟེར་གི་ད་ག། སྐུ་མཉེ་བྱས་པ་ལས་བྱུང་བའི་སེམས་ཀྱི་བདེ་བ་དེ་ལྟ་བུ་རྒྱལ་སྲིད་ལ་ལོངས་སྤྱད་པ་ལས་ག་ལ་འབྱུང་ཟེར། རྒྱལ་སྲིད་ལ་ལོངས་སྤྱད་ན། ཡབ་ཀྱི་རྐང་བ་ཧ་རེ་དེ་ག་འགྱེ་ན་ད་གི་ཡབ་བ་ཞབས་ཕྱི་སྒྲུབ་གོ་ནོ་དེ་མོ་གི་དགའ་སྐྱིད་དགའ་སྤྲོ་ཟིག་ར་དགའ་སྐྱིད་ཟིག་བྱུང་གི་མེད་གི་ཟེར་ནི་རེད། མེད་གི་ཟེར་ནི་རེད། དེ་འཕྲོ་ད། བླ་མའི་ལྷག་མ་སྤྱད་པའི་དགའ་བ་གང་དེ་ས་གསུམ་སྤྱད་པ་དག་ལ་ཡོད་དམ་ཅི་ཟེར། ཡབ་ཀྱི་ཟ་མ་ཟོས་ཟིན་ནོ་གི་ཟེར་ནི་རེད། ལྷག་མ་དེ་ད་རང་གི་ལོངས་སྤྱད་ནས་ཡབ་དང་འགྲོགས་གི་ལོངས་མ་སྤྱད་ལ། ཟ་མ་ཟིག་ཡོད་ན་སྔ་མ་ལ་ཡབ་བ་བྱིན། དེ་ནས་ཡབ་ཀྱི་ཟོས་ཚར་ནོ་གི་གཞུག་ན་ལྷག་མ་ཟིག་ཡོད་ན་ད་ལྷག་མ་དེ་ད་ཁོས་ཟོས་ནི་ཡིན་ཟེར་ནི་རེད། དེ་ཟོས་ནོ་གི་སེམས་ཀྱི་དགའ་བ་དེ་ལྟ་བུ་ས་གསུམ་གྱི་བདེ་བ་ཡོངས་རྫོགས་ལོངས་སུ་སྤྱད་ན་ལ་དེ་ལྟ་བུའི་བདེ་བ་དེ་མི་ཐོབ་གི་ཟེར་ནི་རེད། ས་གསུམ་གྱི་ཁུ་གི་བདེ་བ་ཡོངས་སུ་སྤྱོད་རྒྱུ་ལ་གཉིས་ཀྱི་ཁོས་ཡབ་ཀྱི་ཟོས་ནོ་གི་ཟོས་འཕྲོ་ཟ་མ་གི་ཟོས་འཕྲོ་དེ་ ཟོས་ན་ད་ཧ་ཅང་གི་འགྱུར་ན་ད་གི་ཁོ་དེ་སྐྱིད་གི་ཟེར་ནི་རེད། ཁོ་དེ་སྐྱིད་གི་ཟེར་ནི་རེད། ད་ཚོ་ཕ་མ་ཚོ་ཡིན་ན་དེ་རེད་མོ། ཟ་མ་ཟིག་ཡིན་ན་ཁོ་གི་རང་གི་བུ་དེ་ལ་བྱིན། བུ་དེ་ལ་བྱིན་བཏང་དེ་ལྷག་མ་ཟིག་ཡོད་ན་ད་རང་གི་ཟོས་ན་ད་རུང་ལྷག་མ་དེ་ཟོས་ན་སེམས་ན་བདེ་བ། འདི་ཁོའི་ཞ་ཡི་གི་ཟོས་འཕྲོ་ཡིན་ཟེར་ནས་དེ་ཁོ་གི་སྐྱུག་ལྡོག་རྒྱུ། དེ་འགྱུར་ན་ད་གི་འཚེར་རྒྱུ། དེ་འཛེམ་རྒྱུ་མེད་ལ་ཟོས་ནས་ད་རུང་ཞིམ་སྣང་འཆར་གི་ཡོད་ཀ་ཕ་མ་ཚོ་དོན་གྱི་ན། ད་དེ་རེད། དེ་གི་ད་ཞ་ཡི་ཟིག་ཡར་བུ་ཟིག་ཡིན་ན་ཡང་ད་དེ་རེད། དེ་བཞིན་དུ་ཁོ་གི་དེ་རེད་ཟེར་ནི་རེད། དེ་འཕྲོ། བླ་མས་བཏང་བའི་རྒྱལ་སྲིད་ངེས་པར་གདུང་བྱེད་དག་སྟེ། དེ་ན་ཡོན་ཏན་ཅི་ཞིག་ཡོད་ཟེར། འདི་གི་བླ་མ་འདི་ཡང་ཡབ་རྒྱལ་པོ་བྱེད་གོ་ནི་རེད་ཡ། ཡབ་རྒྱལ་པོ་གི་བཏང་ནོ་གི་རྒྱལ་སྲིད་བ་ད་ང་བཞག་བཏང་ཟེར་གོ་ནོ་བློས་བཏང་བ་གི་དོན་རེད། བློས་བཏང་བའི་རྒྱལ་སྲིད་དེ་ངེས་པར་གདུང་བ་སྟེར་བྱེད་རེད་ཟེར་ནི་རེད། ངེས་པར་གདུང་བ་སྟེར་བྱེད་རེད། སྡུག་བསྔལ་སྐྱེད་བྱེད་རེད་ཟེར་ནི་རེད། སྡུག་བསྔལ་སྐྱེད་བྱེད་ཡིན་པའི་རྒྱུ་མཚན་གི་ད། དེ་ར་ལོངས་སྤྱོད་ཀྱི་ཡོན་ཏན་ཟིག་གང་ན་ཡོད་ནི་ཟེར་ནི་རེད་ཡ། དེ་ན། ལོངས་སྤྱོད་ཀྱི་ཡོན་ཏན་ཟིག་གང་ན་ཡོད་ནི་ཟེར། ད་ཡིན་རྒྱུ་བླ་མས་བཏང་བའི་རྒྱལ་སྲིད་ངེས་པར་གདུང་བྱེད་དག་སྟེ། དེ་ན་ཡོན་ཏན་ཅི་ཞིག་ཡོད་ཟེར། གཞུང་གི་འདུག་ཡིན་ན་ད་ཅིག་འགྲིག་ཁ་ཟིག་རེད་ཡ། བླ་མས་བཏང་བའི་རྒྱལ་སྲིད་ངེས་པར་གདུང་བྱེད་ཟེར་ན། ཡབ་ཀྱི་རྒྱལ་སྲིད་སྤངས་བཏང་ནོ་དེ་གོ་བ། གཞུང་ཡིན་རྒྱུ་ངོ་མ་འདི་མོ་ཟིག་ཡིན་ཁ་ཟིག་རེད་ཡ། འདི་ད་ཡི་གེ་མང་བོ་ན་འདི་ག་བྲིས་ཆོག་ག་ར། གཞུང་གི་ནང་དོན་ལྟར་གི་སོང་ན་བླ་མ་བཏང་བའི་རྒྱལ་སྲིད་གདུང་བྱེད། རྒྱལ་སྲིད་ངེས་པར་གདུང་བྱེད་དེ་ཟེར་ནས་དེ་ཟེར་ན་ད་འགྲིག་ཁ་ཟིག་རེད། དེ་ཆི་ཟིག་ག་ཟེར་ན། ཁོས་རང་གི་ཡབ་དོར་བཏང་རང་ཉིད་བྱེད་གོ་ནི་རེད་མོ། རང་གི་ད་ཡབ་དོར་བཏང་ཡབ་ལ་ཞབས་ཕྱི་མ་བསྒྲུབས་ནོ་དེ་ཡང་ད་བླ་མ་བཏང་བའི་རྒྱལ་སྲིད་ཟེར་གི་རེད། བླ་མ་བཏང་བཏང་ད་ཁོ་རང་ག་སོང་རྒྱལ་སྲིད་གི་ཁྲི་ལ་བསྡད་ན། དེ་རྒྱལ་སྲིད་དེ་ད་ངེས་པར་གདུང་བྱེད་རེད་ཟེར་ནོ། དེ་ག་གོ་བ་བླངས་ན་ད་འགྲིག་ཁ་ཟིག་རེད་ཨ། བླ་མ་བཏང་བའི་རྒྱལ་སྲིད་ངེས་པར་གདུང་བྱེད་དག་སྟེ། དེ་ན་ཡོན་ཏན་ཅི་ཞིག་ཡོད་ཟེར། བླ་མ་བཏང་བཏང་ད་རྒྱལ་སྲིད་དེ་དག་དེ་ད་ཡོན་ཏན་ཆི་ཟིག་ཡོད། དེ་ནང་དོན་གཅིག་ར་མེད། དེ་སྙིང་བོ་གཅིག་ར་མེད་གི་ཟེར་ནོ། དེ་ག་གོ་བ་བླངས་ན་ད་འགྲིག་ཁ་ཟིག་རེད། གཞུང་གི་ཡིན་རྒྱུ་འདི་ངས་བཤད་སྒྲ་མེད་འདོད་གི་ཨ། བཤད་སྒྲ་མེད་འདོད་གི། བཤད་སྒྲ་མེད་ན་སྟབས་བདེ་གི། བླ་མ་བཏང་བའི་རྒྱལ་སྲིད་ངེས་པར་གདུང་བྱེད་དག་སྟེ། དེ་ན་ཡོན་ཏན་ཅི་ཞིག་ཡོད། ཁོས་བླ་མ་བཞག་བཏང་། ཁོས་ཡབ་ཡུམ་གཉིས་ཀ་བཞག་བཏང་། ད་ཁོ་སོང་རྒྱལ་སྲིད་ཀྱི་ཁྲི་ལ་དེ་རེད། དེ་ར་ཆི་ཟིག་ཡོང་རྒྱུ་ཡོད་ནི་ཟེར་ནོ། དེ་ཟེར་ན་ད་སྐབས་ཐོག་འདི་གི་ནང་དོན་ལ་དེ་ཅིག་འགྲིག་གི་ཨ། དེ་ཅིག་འགྲིག་གི། ཡ། དེ་ནས་ད་བུ་ཏི་ཁ་ཀ། བུ་ཏི་ཁ་ཀ་གི་བདག་ཉིད་ཀྱིས་རྟོགས་པར་ཟེར་ཆོག་ག། བདག་ཉིད་ཀྱིས་རྟོགས་པར་ཟེར་གི་ནོ་རང་གི་སེམས་སུ་ཟེར་ནོ་དེ་གི་ཁ་མ་དེ་རེད། བདག་ཉིད་ཀྱིས་རྟོགས་པར་ཟེར་ན། ཨ་ཆེ་རྒྱ་ཡིག་གི་ནང་ན་བཤད་ན། རྒྱ་ཡིག་གི་ཟློས་གར་གི་ནང་ན། 独白 ཟེར་ནི་ཟེར་གོ་ནི་རེད་མོ། 独白 ཟེར་ནི་པེ་སི་ཀི་པེ་དེ་རེད། དེ་ཡིན་རྒྱུ། རང་གི་རང་གི་སེམས་མ་དྲན་ནོ་ར་རང་གི་རང་གི་ཁུར་ཤེས་གོ་ནོ་དེ་ཁ་མ 独白 ཟེར་གི་ད་ག། 独白 ཟེར་གི་ད་ག། ད་འདི་གི་བདག་ཉིད་ཀྱིས་རྟོགས་པར་ཟེར་གི་ནོ་ཁུ་ཁུ་སེམས་མ་དྲན་གོ་ནི་རེད། བུ་ཏི་ཁ་ཀ་གི་ཁུ་ཁུ་སེམས་མ་ད་ཆི་དྲན་གོ་ནི་རེད་ཟེར་ན་ད། ཨེ་མ་འདི་ནི་སྐྱེ་བོ་བླ་མའི་སྲིད་བྱུས་ལ་ཆགས་པ་ཞིག་གོ་སྙམ་དུ་བསམ་ནས། ཡ། ཨེ་མ་ཟེར་གི་ནོ་ངོ་མཚར་བ་རེད། ད་རྒྱལ་བོ་འདི་ཚོ་མཚོན་རྒྱུ་ན་ངོ་མ་ངོ་མཚར་བ་རེད། བླ་མའི་སྲིད་བྱུས་ལ་ཆགས་པ། རྒྱལ་སྲིད་ལ་བལྟས་ན་ད་རུང་བླ་མ་གི་སྲིད་བྱུས་དེ་ལ་ཆགས་གོ་གི། ཡབ་ཡུམ་གཉིས་ཀྱི་སྲིད་བྱུས་ཡིན་རྒྱུ་དེ་རྒྱལ་སྲིད་ལ་བལྟས་ན་དེ་གལ་ཆེན་དུ་འཛིན་གི་ཡོད་གི་ཟེར། དེ་ལྟར་སྙམ་དུ་བསམ་ནས་ཟེར་ནི་རེད། ཕ་མའི་ད་འདི་ཕ་མའི་སྲིད་བྱུས་ལ་རབ་ཏུ་འདུན་པ་ད་དེ་རེད་མོ། དེས་ན་འདིར་ཡང་རེ་ཞིག་བརྗོད་པར་བྱའོ་ཟེར། ད་དེས་ན་ད་ཁོས་ར་ད་ཅིག་སྐད་ཆ་ཟིག་བཤད་དགོས་ཀྱི་རེད་ཟེར་ནོ་དེ་ཁ་མ་དེ་རེད། ད་ཁོ་གི་ཆི་ཟིག་བཤད་ཀྱི་རེད་ཟེར་ན། རྒྱལ་སྲིད་འཛིན་པའི་གཏམ་གྱི་བརྗོད་བྱ་དེ་བསྐྱུར་ནས་རེ་ཞིག་བར་སྟོང་གི་ད་སྐད་ཆ་མ་བཤད་ན། ཁོས་གོང་ནས་ཁོ་གི་ཁྲོ་བ་དང་བཅས་ཏེ་བཤད་ན། ད་འདི་ཁོ་གི་བཤད་ས་མི་འགྱོ་གི། ད་ཙི་གེ་ཟིག་ཁ་ཚ་བོ་ཡིན་ལ་ཁོ་རང་གི་སེམས་མ་དྲན་ནོ་ངོ་མ་དེ་ཁོ་ཅིག་བཤད་གོ་གི་ཟེར་ནོ་དེ་རེད་ཡ། དེ་གི་ད་འདི་གི་སྐབས་བ་དེས་ན་འདིར་ཡང་རེ་ཞིག་བརྗོད་པར་བྱའོ་ཟེར་ནོ་དེ་གི་ནང་དོན་དེ་དེ་རེད། གསལ་བར་ཟེར་ཆོག་གི། ད་ལྟར་གུག་རྟགས་ནང་ན་གསལ་བར་ཟེར་ཡོད་གོ། ཡོད་ཀ། གསལ་བར་ཟེར་གོ་ནོ་འདི། ད་གོང་ནི་བདག་ཉིད་ཀྱིས་རྟོགས་པར་ཟེར་ཆོག་ག། ཁོ་གི་སེམས་མ་དྲན་ནོ་རེད། འདིར་ད་གསལ་བར་ཟེར་དུས་སྐབས་སུ་ད་ཁོ་གི་ད་ལྷང་ང་ཤོང་ངོ་ཟེར་ནོ་དེ་རེད། ཁ་ལྷང་ང་ཤོང་ངོ་ཟེར་ནོ་དེ་རེད་ཡ། ཁ་ལྷང་ང་ཤོང་ངོ། ཆེ་ཁ་སྐད་གི་བཤད་ན་ཁ་ལྷང་ང་ཧ་ལ་ཟེར་ནོ། ཁ་ལྷང་ང་ཤོང་ངོ་ཟེར་ནོ། ད་སྐད་གསང་མཐོན་པོ་གི་སྒོ་ནས་བཤད་ཀྱི་རེད་ཡ། སྐད་གསང་མཐོན་པོ་གི་སྒོ་ནས་བཤད་གོ་ནོ་དེ་ཡང་ད་གསལ་བར་ཟེར་ནི་རེད། གསལ་བར་ད་ཀྱེ་གྲོགས་པོ། ངེས་པར་རྒྱལ་སྲིད་ཀྱི་བདེ་བ་འབའ་ཞིག་གི་ཆེད་དུ་བདག་གིས་འདི་བརྗོད་པ་མ་ཡིན་ཏེ། གཞན་ཡང་ཁྱོད་ལ་བྱ་བ་དག་ཡོད་པ་ཉིད་དོ་ཟེར། ད་ཁ་གསལ་བོ་ལ་བཤད་དགོས་ག། ཁོས་ཁ་གསལ་བོ་ལ་བཤད་དགོས་དང་ན་ད་ད་ཅིག་གི་གོང་གི་དེ་ག་བཤད་ན་ཅིག་མི་འགྲིག་གི་ཟེར་ནས། ད་རེ་ཞིག་འདིར་ཡང་བརྗོད་པར་བྱའོ། ད་ཆི་ཟིག་རེད་ཟེར་ན། ཀྱེ་གྲོགས་པོ། ངེས་པར་རྒྱལ་སྲིད་ཀྱི་བདེ་བ་འབའ་ཞིག་གི་ཆེད་དུ་བདག་གིས་བརྗོད་པ་མ་ཡིན་ཏེ། རྒྱལ་སྲིད། ཁོས་གོང་ནས་རྒྱལ་སྲིད་ཀྱི་བདེ་བ་ལ་ལོངས་སུ་སྤྱོད་ཟེར་ནི་དེ་ཟེར་ནི་རེད་དྲ། ཁོས་རྒྱལ་སྲིད་ཀྱི་བདེ་བ་དེ་ཁེར་མོ་གི་ཆེད་ལ་དེ་ག་སྐད་ཆ་བཤད་ནི་མིན་ཟེར། གོང་གི་གཏམ་དེ་བཤད་ནི་མིན། སྐད་ཆ་དེ་བཤད་ནི་མིན་ཟེར། ཆི་ཟིག་རེད་ཟེར་ན། ཁྱོད་ལ་བྱ་བ་དག་ཡོད་པ་ཉིད་དུ་ཟེར་ནོ། ཁྱོས་སྒྲུབ་དགོས་ནོ་གི། ཁྱོས་སྒྲུབ་དགོས་ནོ་གི་བྱ་བ་མང་ང་ཟིག་ཡོད་ནི་རེད་ཟེར། འུ་ཆོ་རྒྱལ་ཁབ་ན་ཁྱོད་རྒྱལ་སྲས་རེད། ཁྱོས་སྒྲུབ་དགོས་ནོ་གི་བྱ་བ་མང་ང་གིས་ཁྱོད་སྒུག་བསྡད་ནི་རེད་ཟེར། བྱ་བ་མང་ང་ཟིག་དོན་དག་མང་ང་ཟིག་ཡོད་ནི་རེད། དོན་དག་ཆེན་པོ་མང་ང་ཟིག་ཡོད་ནི་རེད། དེའི་རྐྱེན་གིས་ད་ཁོས་ཁྱོད་ཕྱིར་འཁོར་ཨ་འདི་ག་ཕོ་བྲང་ང་འགྱོ། ཁྱོད་རྒྱལ་སྲིད་ལ་འདུག་དགོས་གི་ཟེར་ནས་སྐད་ཆ་དེ་བཤད་ནི་ཡིན་ཟེར། རྒྱལ་སྲིད་བཟུང་བ་ཁྲི་ཐོག་འདི་ན་ཁོས་ཁྱོད་སྐྱིད་པོ་རེད་ཟེར་ནས་སྐད་ཆ་དེ་བཤད་གོ་ནི་མིན་ཟེར། དེ་ཁོ་ན་གི་ཆེད་དུ་མིན་ཟེར། དེ་ནས་ད་འདྲེན་པ་གི་ཟེར། འདྲེན་པ་གི། འདྲེན་པ་གི་འཛུམ་དང་བཅས་ཏེ། འཛུམ་དང་བཅས་པར་ཟེར་བཞག་པ། ད་འཛུམ་དང་བཅས་ཏེ་ཆི་ཟིག་ཟེར་བཞག་པ་ཟེར་ན། འཛུམ་དང་བཅས་ཏེ། འཛུམ་དང་བཅས་ཏེ། འཛུམ་དང་བཅས་པར་ཟེར་བཞག་པ། ད་འདི་གི་རྟགས་ནང་བཞག་བཞག་པ། འདྲེན་པ་གི་རྣམ་འགྱུར། འདྲེན་པ་ཅིག་དགོད་རྒྱུ་ཟིག་ཡོང་བ་ད་ཆི་ཟེར་གི་ཟེར་ན། བདག་གིས་བྱས་པ་ཉིད་མ་ཡིན་ནམ་ལྟོས་ཤིག་ཟེར་ནི་རེད། རྒྱལ་སྲིད་ཀྱི་བྱ་བ་བྱེད་དགོས་ནི་རིགས་ཀ་ཡོངས་རྫོགས་ཁོས་བྱས་བཏང་ང་། ཁྱེད་ལྟོས་ཤིག་ཟེར་ནོ་དེ་དེ་རེད། སྐུལ་ཚིག་རེད། ཁྱེད་འདང་རྒྱོབ་དྲ་ཟེར་ནོ་ཁ་མ་རེད། ད་འདིར་ཁྱེད་ལྟོས་ཤིག་ཟེར་ན། ཁྱེད་འདང་རྒྱོབ་དྲ། ཁོས་བྱེད་དགོས་ནོ་གི་བྱ་བ་ཡོངས་རྫོགས་བྱས་བཏང་ཟེར། ད་བྱེད་དགོས་ནོ་གི་བྱ་བ་རིགས་ཀ་དོན་དག་ཁོ་གི་ཚིགས་བཅད་གི་ལམ་ནང་ད་གི། རིག་པར་འོས་པའི་ལམ་ལ་བློན་པོ་རྣམས་སྦྱར། དམ་པ་རྣམས་ནི་བདེ་ལ་བཞག། དེ་བཞིན་ཉན་གྱི་སྐྱེ་བོ་དག། བདག་མཚུངས་ཉིད་ཕྱིར་རྒྱལ་སྲིད་དག་ཀྱང་སྲུང་བར་བྱེད། ཡིད་ལ་རེ་བ་ལས་ལྷག་འབྲས་སྟེར་དཔག་བསམ་ཤིང་ཡང་ལྷུང་བ་རྣམས་ལ་བྱིན། འདི་ལས་གཞན་པའི་བྱ་བ་ཅི་ཞིག་ཁྱོད་ཀྱི་སེམས་ལ་གང་ཞིག་གནས་པ་མེད་ཟེར། ད་ཁོ་གི་ཕྱིར་རིག་པར་འོས་པའི་ལམ་ལ་བློན་པོ་རྣམས་སྦྱར་ཟེར་གོ་ནོ། འདི་གི་འདི་ཚིག་མགོ་མཇུག་ལྡོག་གོ་ལེན་དགོས། བློན་པོ་རྣམས་ནི་རིག་པར་འོས་པའི་ལམ་སྟེ་ཡ་རབས་ཚུལ་ལྡན་གྱི་ལམ་ལ་བཀོད་ཡོད། བློན་པོ་ཚང་མ་མཁས་མཛངས་ལྡན་པ། ཡ་རབས་ཚུལ་ལྡན། ད་རྒྱལ་བོ་ཁོ་ལ། རྒྱལ་བོ་ང་རང་ལ་བློ་ཤིན་ཏུ་དཀར་བའི་བློན་པོ་ཏག་ཏག་ཡིན་ཟེར། དེའི་འཕྲོ། དེའི་འཕྲོ། དམ་པ་རྣམས་ནི་བདེ་ལ་བཞག་གན་ར་མོ། གན་གི་དམ་པ་གན་ཆི་ཟེར་གོ་ལ་རིག་གནས་ཡོན་ཏན་པ་གི་སྐོར་རེད། དམ་པའི་སྐྱེ་བོ་ཟེར་གོ་འདིའི་སྐབས་ཀྱི་དམ་པ་འདི་རིག་གནས་ཡོན་ཏན་ཅན། ད་知识分子། ཨ་ཆེ་བཤད་ཀྱི་ན་知识分子་གི་སྐོར་རེད། རིག་གནས་ཡོན་ཏན་ཅན་རྣམས། རིག་གནས་ཡོན་ཏན་ཅན་རྣམས་ཀྱི་ད་འདི་གི་བདེ་ལ་བཞག་ཟེར་ནོ་དེ་གི་ཁ་མ་དེ་ཨ་ཆེ་དེང་སང་གི་སྐད་ཆ་གི་བཤད་ཀྱི་ན་ནང་དོན་ཆི་ཟེར་ན། རིག་གནས་ཡོན་ཏན་ཅན་རྣམས་ཀྱི་ཁ་དབུགས་དེ་ཁོ་ཡིན་གྱི་ན་ད་གི་དར་ཞིང་རྒྱས་པར་བྱས་ཡོད་ཟེར་ནོ་དེ་གི་ཁ་མ་དེ་རེད། དེང་སང་སྐད་ཆ་གི་བཤད་ན་དར་ཞིང་རྒྱས་པར་བྱས་ཡོད་ཟེར། བདེ་ལ་བཞག་ཟེར་གོ་ནོ་ནང་དོན་དེ་རེད། དེའི་འཕྲོ། དེ་བཞིན་གཉེན་གྱི་སྐྱེ་བོ་བདག་མཚུངས་ཉིད་ཕྱིར་ཟེར་བཞག་པ། བདག་མཚུངས་ཉིད་ཕྱིར། གཉེན་གྱི་སྐྱེ་བོ་ཟེར་གོ་ནོ་རང་གི་གཉེན་ཚན་དུ་གྱུར་པའི་རྒྱལ་བོ་གི་གདུང་རིགས། རྒྱལ་བོ་གི་གདུང་རིགས་སུ་གྱུར་པ། ཀ་ད་ཤིང་གི་དང་ང་ཞག་དང་གདུང་རིགས་སུ་གྱུར་པ། ཡང་ན་རྒྱལ་བོའི་ཕོ་བྲང་གི་འཁོར་གི་གཉེན་ཚན། ད་ཁོ་ག་ཕ་སྲིང་མ་སྲིང་གི་སྐོར་དཔེ་བཞག་ན་ཨ་ཁུ་ཨ་ནེ་གི་སྐོར། ད་དེ་ཚང་མ་ཁོ་གི་གཉེན་ཚན་ཏག་ཏག་རེད་ལ། གཉེན་ཚན་དེ་རིགས་ཀྱི་གོ་ཐོབ། གཉེན་ཚན་དེ་རིགས་ཀྱི་གོ་ཐོབ་དེ་ཆི་མོ་ཟིག་ཡིན་ཟེར་ན། ཁོ་དང་མཚུངས་པར་བྱས་ཡོད། ཁི་ཆོ་དབང་ཆ་ཟིག་དགོས་ན་ཁོས་ཚང་མ་བྱིན་བཞག་ཨ་ཟེར། ཁི་ཆོ་ནོར་ལོངས་སྤྱོད་ཐམས་ཅད་ཁི་ཆོ་རྒྱལ་བོ་ཁོ་ཆི་མོ་ཟིག་ཡོད་ནི་དེ་ཁི་ཆོ་ར་བྱིན་བཞག་ཨ་ཟེར། གཉེན་ཚང་མ་ཁོ་དང་མ་རྒྱུ་བ་གཅིག་ར་མེད་ཟེར། ད་འདི་བཤད་རྒྱུ་ཟིག་ཡོད་གི། འདི་གཞུང་གི་ད་ཆོ་དུས་ཚོད་མེད་གི། ད་དེ་མ་གཏོགས་འདི་ཚིག་ཟིག་ལོ་རྒྱུས་སྟེང་ན་བཤད་རྒྱུ་མང་ང་ཡོད་གི། ད་སྤྱིར་བཏང་ཡིན་ན་ཨ་ཆོ་ཁི་གི་ད་འདི་བ་གི་ཚིག་ཟིག་རྒྱ་ནག་གི་ལོ་རྒྱུས་སྦྱར་བཤད་ནི་ཡིན་ན་རྒྱས་པ་ཟིག་བཤད་རྒྱུ་གི་ར། ང་རྒྱས་པ་བཤད་རྒྱུ་རོ་གི། ད་སྤྱིར་བཏང་གི་ཨ་ཆོ་རྒྱ་ནག་གི་ལོ་རྒྱུས་ལྟ་བུ་ལ་མཚོན་རྒྱུ་ན། 恶性循环། 恶性循环་ཟེར་ན་螺旋式གི་恶性循环་དེ་ཟེར་ནི་རེད་མོ། དེ་ཆི་ཟིག་恶性循环་དེ་ཟེར་ནི་ར། རྒྱ་ནག་གི་རྒྱལ་རབས་གསར་འཛུགས་བྱེད་མཁན་གི་རྒྱལ་བོ་ཡོངས་རྫོགས་གི་ཁོ་གི་རྒྱལ་རབས་དེ་གསར་འཛུགས་ཡིན་ན་ར། ད་རང་གི་སྔ་ན་རྒྱལ་རབས་གསར་འཛུགས་བྱེད་མཁན་པ་གི་བློན་པོ་ཡོངས་སུ་རྫོགས་པ་བསད་བཏང་ནི་རེད། ཡོངས་སུ་རྫོགས་པ་བསད་བཏང་། དེ་ནས་རང་གི་གཉེན་ཚན་དང་བཅས་པ་ཡོངས་སུ་རྫོགས་པ་བསད་བཏང་ནི་རེད། དཔེ་ལེན་རྒྱུ་ན། ཆོ་ཐང་རྒྱལ་རབས་པ་མཚོན་རྒྱུ་ན། ད་ཐང་ཐའེ་ཙུང་རེད་མོ། རེད་ལ། ཐང་ཐའེ་ཙུང་གི་ཡ་གི་རིང་ང་ད་ཨ་ལ་བ་ལ་ཅིག་བཙུགས་ནི་རེད། ཐང་ཐའེ་ཙུང་གི་རིང་ང་ངོ་མ་བཤད་ན། རྒྱལ་སྲིད་གི་རྒྱལ་ཁབ། ཐང་གི་རྒྱལ་ཁབ་དེ་ཕལ་ཆེར་ཐང་ཐའེ་ཙུང་གི་རིང་ང་བཙུགས་བཏང་ང་ཟེར་ན་མི་ཆོག་རྒྱུ་ཡོད་ནི་མ་རེད། དེ་མོ་ཟིག་རེད། རེད་ད། གཞུག་ནས་ཐང་ཐའེ་ཙུང་གི་བློན་པོ་ད་ཐང་རྒྱལ་རབས་འཛིན་མཁན་ལ་བློན་པོ་མཛད་རྗེས་ཆེ་བ་24ཡོད་ནི་རེད། 24བོ་ད་ཕལ་ཆེར་ཅིག་ཡོངས་རྫོགས་ད་བསད་བཏང་ནི་རེད། དེའི་ནང་གི་བ་གི་ཧ་ཅང་མཛད་རྗེས་ཆེ་བ་ཀྲང་སུང་ཧྥུ་ཆི་ལྟ་བུ་མཚོན་རྒྱུ་ན་བསད་བཏང་ནི་རེད། ཁོ་རྒྱང་འཕེན་ལ་བཏང་། ད་ཐ་ང་མ་ཁོ་གཡོག་པོ་ར་མེད། གཅིག་ར་མེད། ཟ་རྒྱུ་ར་མེད། དེ་མོ་ཟིག་རྒྱང་འཕེན་ལ་བཏང་། ས་ཧ་ཅང་གི་ཡིན་རྒྱུ་ན་དབེན་པ་དེ་མོ་ནས་མགོ་བོ་དེ་མོ་ཟིག་ནས་ད་ཁོ་ཤི་སོང་ཟིག། དེས་ན་ད་ཆི་རེད་ཟེར་ན། ད་ཐང་རྒྱལ་རབས་འཛུགས་པ་ལ་མཛད་རྗེས་ཆེས་ཆེ་བའི་བློན་པོ་24བོ་དེ་ག་ཤི་སོང་ནི་རེད། དེ་བཞིན་དུ་ཁོ་གི་ཡབ་རྒྱལ་བོ་གི་ལག་ན་དབང་ཆ་འཕྲོག་བཏང་ཟིག། ཐང་ཐའེ་ཙུང་གིས་འཕྲོག་བཏང་ཟིག་ག་ཡ་རྒྱལ་བོ་ལག་ན་དབང་ཆ་འཕྲོག་བཏང་ནི་རེད། དེ་བཞིན་དུ་ཁོ་སྤུན་གཉིས་ནས་ན་གཅིག་ནོ་གཉིས་ཀ་ཞོན་ཝུ་མོན་སུན་འགྱུར་ཟེར་ནི་ཟིག་ཡོད་ལ། ཞོན་ཝུ་མོན་སུན་འགྱུར་ཁོ་སྤུན་གཉིས་ཀ་མདའ་གིས་རྒྱལ་བོ་བསད་བཏང་ཟིག་ག་འོ་ད་དེ་མོ་རེད། དེ་མོ་རེད། ད་དེ་བཞིན་དུ་ད་རྒྱ་ནག་གི་ཁུ་གི་རྒྱལ་རབས་གསར་འཛུགས་རྒྱལ་རབས་མང་ང་ཟིག་ཡོད་གི་ཡོད་ཀ། ཆིན་རྒྱལ་རབས། ཧན་རྒྱལ་རབས། ད་ནས་མར་ཡོང་ན་ཡོན་མིན་ཆིན་ད་དེ་ག་མང་ང་མང་ང་ཡོད་གི་མོ། རྒྱལ་རབས་ད་ནས་ད་རུང་ལྷོ་བྱང་ལྷོ་བྱང་ཟེར་ནས་ད་རྒྱལ་རབས་ཟིག་ག་རྫོགས་མེད་ཟིག་ཡོད་ཀ། རྒྱལ་རབས་དེ་ཚང་མ་གསར་འཛུགས་ཡེད་གོ་དུས་སྐབས་སུ་མྱི་མང་བོ་ལོག་གསར་འཛུགས་ཡེད་ནི་གསར་འཛུགས་ཡེད་ནི་ཟ་གི་ཚང་མ་བསད་བཏང་ནི་རེད། ཚང་མ་བསད་བཏང་ནི་རེད། དེ་ཆི་ཟིག་རེད་ཟེར་ན། དེ་ཆི་ཟིག་རེད་ཟེར་ན། ད་གདུག་རྩུབ་ཀྱི་བྱ་བ་ཟིག་རེད། མི་སྒེར་གྱི་ངོས་ཐད་ནས་བལྟས་ན་གདུག་རྩུབ་ཀྱི་བྱ་བ་ཟིག་རེད། ཡིན་ནའང་རྒྱལ་ཁབ་ཀྱི་ངོས་ཐད་ནས་བཤད་ན་ད་བརྟན་ལྷིང་གི་ཆེད་རེད། ཁེ་ཕན་གྱི་ཆེད་རེད། ཁེ་ཕན་གྱི་ཆེད་རེད། རྒྱལ་ཁབ་ཀྱི་ངོས་ཐད་ནས་འདང་རྒྱག་གོ་དུས་སྐབས་སུ་དེ་གའི་ཁེ་ཕན་རེད། ད་ཁྲེལ་གཞུང་དེ་ཡོད་ཉན་ནི་མ་རེད། ཆབ་སྲིད་པ་ཡ། ཆབ་སྲིད་པ་ལ་དེ་གི་ཁྲེལ་གཞུང་དེ་ཡོད་དུས་སྐབས་སུ་རང་ག་ཉེན་ཁ་ཆེ་ནི་རེད། ངེས་པར་དུ་ཁྲེལ་མེད་ད་བྱ་དགོས་སོང་ནི་རེད། ཁྲེལ་དང་ཁྲེལ་གཞུང་ཟེར་གོ་ནོ་མི་སྒེར་གྱི་བྱ་བ་ཟིག་རེད། མི་སྒེར་གྱི་དོན་དག་ཟིག་རེད། རྒྱལ་ཁབ་ཀྱི་ཁེ་ཕན་གཉིས་ཀྱི་ནང་ན་གང་འདེམས་དགོས་གི་ཟེར་ན་ཁྲེལ་གཞུང་དེ་འདེམས་རྒྱུ་མ་རེད། རྒྱལ་ཁབ་ཀྱི་ཁེ་ཕན་དེ་འདེམས་བཏང་ནི་རེད། དེ་ཆི་ཟིག་རེད་ཟེར་ན། ངས་དང་མ་ཟིག་ག་སྐད་འཕྲིན་གྱི་ལ་ཀ་ན་དེ་མོ་ཟིག་བྲིས་མྱོང་བ། ད་ཆི་དེ་གོ་ན་མི་གོ་ན། རིག་ཡོད་ན་མེད་ན། ན་ནིང་ལྷོ་ཁ་ནང་ང་། ན་ནིང་ལྷོ་ཁ། ཨོ་ད་ལོ་ལྷོ་ཁ་རེད་པ། ད་ལོ་ལྷོ་ཁ་རེད། མདང་ཕྱི་ལྷོ་ཁ་གི་མགོ་དེ་ལ་ངས་རྒྱ་ནག་གི་རྒྱལ་ཁབ་གསར་འཛུགས་བྱེད་མཁན་གྱི་རྒྱལ་བོ་རིམ་བྱོན་གྱི་ནང་ན་ཁྲེལ་གཞུང་ཆེས་ལྡན་པ། ཆེས་ཁྲེལ་གཞུང་དང་ལྡན་པ་དེ་ཆིན་ཧྲི་ཧོང་རེད་དེ་ཟེར་ནི་རེད། དེ་ཟེར་ན་ཚང་མ་གི་བློ་ཡུལ་ལས་འདས་པ། ད་ཨ་ཆོ་ཀླད་པ་གི་ནང་ང་ཆིན་ཧྲི་ཧོང་ཟེར་ནོ་དེ་གདུག་རྩུབ་རྒྱལ་བོ་གདུག་རྩུབ་མྱི་ངན་བ་གི་ཚོགས་མི་འགྱོ་ནི་ཟིག་དེ་བཞག་བཞག་པ། དེ་བཞག་བཞག་ནོ་སྐྱོན་གི་ད་དེ་འདང་རྒྱག་ཤེས་དགོས་ནི་མ་རེད། ཁྲེལ་གཞུང་ཟེར་གོ་ནོ་དེ་མི་སྒེར་གི་ངོས་ཐད་ནས་བཤད་དགོས་ནི་རེད། ད་གོང་གི་དེ་ཆི་རེད་ཟེར་ན་ཁེ་ཕན་རྒྱལ་སྲིད་གི་ཁེ་ཕན་གི་ཆེད་རེད། ཁྲེལ་གཞུང་མི་སྒེར་གི་ཁྲེལ་གཞུང་གི་ངོས་ཐད་ནས་བཤད་ན་ཆིན་ཧྲི་ཧོང་ཁྲེལ་གཞུང་ཅན་ཟིག་ཡིན་ནི་རེད། ཆི་ག་ཟེར་ན་ཁུ་གི་རྒྱལ་ཁབ་བཙུགས་བཏང་ང་ཁུ་གི་བློན་པོ་གཅིག་ར་བསད་ཡོད་ནི་མ་རེད། བློན་པོ་གཅིག་ར་བསད་ཡོད་ནི་མ་རེད། ཁུ་ག་ཁྲེལ་གཞུང་དང་ལྡན་པ། དེའི་སྐབས་བ་ཁྲེལ་གཞུང་ཟེར་གོ་ནོ་རྒྱ་ནག་གི་རིག་གནས་ཀྱི་ནང་གི་ཁྲེལ་གཞུང་དེ་གཙོ་བོ་ཟིག་ཡིན་ནི་རེད་ཡ། ད་ལྟའི་ཁྲེལ་གཞུང་དེ་ཆི་ག་ད་ནས་དེ་ད་ང་མང་ང་བཤད་ཀྱི་ཡོད་ནི་རེད། ཁྲེལ་གཞུང་གི་རིག་གནས་དེ་དག་ཁྲེལ་གཞུང་དང་རྒྱ་ནག་གི་ཁ་དན་ཚིག་ལ་གནས་པའི་རིག་གནས་དེ་སུས་བཅོམ་བཏང་ནི་རེད། ཧན་ཀའོ་ཙུའུ་ལིག་པང་གིས་བཅོམ་བཏང་ནི་རེད། ལིག་པང་ནས་བཟུང་སྟེ་ད་ཁྲེལ་མེད་གི་ལོག་སོང་ནི་རེད་ཡ། གཞུང་གི་ཁྲེལ་མེད་གི་ལོག་སོང་ནི་རེད། དེའི་གོང་རོལ་ལ་ཁྲེལ་གཞུང་ཟེར་གོ་ནོ་ར་ཚུལ་ལྡན་ཟེར་གོ་ནོ་ར། ད་ཁོ་ལ་འགྱུར་ཁ་དན་ཚིག་ལ་གནས་པ་གི་རིག་གནས་དེ་ད་གཏན་ཆགས་ཡིན་ནི་རེད། ཡིན་ནའང་ཧན་ཀའོ་ཙུའུ་ལིག་པང་ནས་བཟུང་སྟེ་འཆུག་སོང་ནི་རེད། རྒྱ་ནག་གི་རིག་གནས་དེ་འཆུག་སོང་ནི་རེད། ད་ཁུ་གི་ཆིན་ཧྲི་ཧོང་མཚོན་གྱི་ན་དེ་གི་རིག་གནས་དེ་སྲུང་འཛིན་ལས་དང་ད་ཁུ་གི་གཅིག་ར་མ་ཟིན་ནས་བློན་པོ་ཟིག་ག་ཀྲོ་ཀོ་ཟེར་ནི་ཟིག་ཡོད་ལ། ཚོགས་མི་འགྱོ་ནི་ཟིག་ཡོད་མོ། བློན་པོ་ཟིག་ག་ཀྲོ་ཀོ་དེ་ཁུ་ར་ཆིན་ཧྲི་ཧོང་རང་ཁུ་གི་མྱི་ཡིན་ནི་མ་རེད། དེ་ལྟས་ངན་ཟིག་ཡིན་ནོ་ཤེས་ནི་རེད་དྲ་ར། ཁྲེལ་གཞུང་བསྟན་བཏང་རྒྱབ་ད་ཁུ་མ་བསད་ནི་རེད། གལ་ཏེ་ཀྲོ་ཀོ་བསད་གཏོང་རྒྱུ་ན་ཆིན་ཧྲི་ཧོང་གི་བུ་གི་རང་ང་རྒྱལ་ཁབ་འཇིག་ཐུབ་འདུག་ཤེས་ནི་མ་རེད། རྒྱལ་ཁབ་འཇིག་ཐུབ་འདུག་ཤེས་ནི་མ་རེད། དེ་དེ་མོ་ཟིག་རེད་ཡ། དེ་གི་ད་འདིར་སྤྱིར་བཏང་གི་རྒྱལ་བོ་རིགས་གི་རང་གི་གཉེན་དེ་ཙི་གི་ཟིག་ཆི་ཟེར་གོ་ནི་རེད། ད་གསོད་རྒྱུ་དེ་མང་ནི་རེད། གསོད་རྒྱུ་གཏུབ་རྒྱུ་དེ་མང་ནི་རེད། དེ་གི་ད་འདིར་རང་གི་གཉེན་ཚན་དུ་གྱུར་ཡ་གདུང་རིགས་སམ་རྒྱལ་བོ་གི་ཕོ་བྲང་གི་གཉེན་ཚན་དག་གི་དབང་ཆ་དང་གོ་ཐོབ་ལོངས་སྤྱོད་ལ་སོགས་པ་ཁོ་རང་ཉིད་དང་མཉམ་པར་བྱས་ཡོད་ཟེར་གོ་ནོ་འདི་ཁྲེལ་གཞུང་གི་ངོས་ཐད་ནས་བཤད་གོ་ནི་རེད། ཁྲེལ་གཞུང་གི་ངོས་ཐད་ནས་ཁོས་དེ་ག་བྱས་ཡོད་ཟེར་ནི་རེད། ངོས་ཐད་ནས་དེ་ག་བྱས་ཡོད་ཟེར། དེ་བཞིན་གཉེན་གྱི་སྐྱེ་བོ་བདག་མཚུངས་ཟེར་ནོ་དེ་རེད། བདག་དང་མཚུངས་པ་ཉིད་དུ་བྱས་ཡོད་ཟེར་ནི་རེད། རྒྱལ་སྲིད་དག་ཀྱང་སྲུང་བར་བྱེད་ཟེར་གོ་ནོ་གི་ནང་དོན་ཆི་རེད་ཟེར་ན། རྒྱལ་མཚམས་ཀྱི་འགོག་སྲུང་བཙན་པོས་གཞན་གྱིས་ཚུར་རྒོལ་བའི་སྐབས་མེད། ཁོས་དམག་ག་ཁོ་ནོ་གི་ཡིན་གྱི་ན་ཡང་དམག་གི་མཐུན་རྐྱེན་ཡོངས་རྫོགས་སྦྱར་ཡོད། ཁོའི་དམག་གི་ཁོ་གི་སྟོབས་དེ་བཙན་པོ་ཡིན་ཟེར། དེ་དང་ན་རྒྱལ་ཁབ་གཞན་གྱིས་ཁོ་ཡིན་གྱི་ན་བཙན་འཛུལ་ཡེད་རྒྱུ་གི་སྐབས་མེད་ཟེར། གོ་སྐབས་མེད་ཟེར། དེའི་འཕྲོ་ད། ཡིད་ལ་རེ་བ་ལས་ལྷག་འབྲས་ལྟར། དཔག་བསམ་ཤིང་ཡང་ལྷུང་བ་རྣམས་ལ་བྱིན། གལ་ཏེ་ལྷུང་བ་བོ་ཡོད་ན་ཟེར་ནི། གལ་ཏེ་ལྷུང་བ་བོ་ཡོད་ན་ཡིད་ལ་རེ་བ་ལས་ལྷག་པའི་ནོར་ལོངས་སྤྱོད་ཁོས་བྱིན་ཡོད། ད་དཔེ་ཡིན་ན་དཔག་བསམ་གྱི་ཤིང་ཡིན་ན། དཔག་བསམ་གྱི་ཤིང་གི་སྟེང་ན་ཡིད་ལ་རེ་བ་ལས་ལྷག་པའི་ནོར་དེ་དག་དེ་འབྱུང་བ་ཟེར་ནི་རེད་མོ། དེ་འབྱུང་བ་ཟེར་ནི། ད་དེ་ལྟ་བུ་དཔག་བསམ་ཤིང་ཟིག་ཁུ་ག་བཙོང་ནི་ཡོད་ན་ར་ཁོས་བྱིན་ནི་ཡིན། རེ་བ་ཁུ་གི་དཔེ་ལེན་གྱི་ན་ཁོ་གོན་རྒྱུ་མེད་གི་ཟེར་ནི། གོན་རྒྱུ་ཟིག་ག་ཁོ་དགུན་ལྭ་ཟིག་དགོས་གི་ཟེར་ན་ཁོས་དབྱར་ལྭ་དང་བཅས་པ་བྱིན་ནི། ད་དེ་མོ་ཟིག་ཡིན་ན་ད་ཡིད་ལ་རེ་བ་ལས་ལྷག་པའི་ཁུ་གི་ནོར་སྟེར་བ་རེད། ད་དཔག་བསམ་ཤིང་ཟིག་ཡིན་ན་ར་ཁོ་དཔག་བསམ་ཤིང་ཟིག་ཡོད་ན་ར་དཔག་བསམ་ཤིང་བཙོང་ནི་ཟིག་ཡིན་ན་ར་ཁོས་བྱིན་བཏང་ནི་ཡིན་ཟེར། བྱིན་བཏང་ནི་ཡིན་ཟེར། དེ་གི་ད་འདི་ལས་གཞན་པའི་བྱ་བ་ཅི་ཞིག་ཁྱོད་ཀྱི་སེམས་ལ་གང་ཞིག་གནས་པ་མེད་ཟེར། ད་དེ་ལས་ལྷག་པའི་ཁོ་ལས་རྒྱུ་ཡོད་ནོ་ཡོངས་རྫོགས་ཁོས་ལས་བཞག་པ། ད་འདི་ལས་ལྷག་པ་གི་བྱ་བ་ཆི་ཟིག་ཡོད་ནི་ཁོ། ད་ཁྱོད་སེམས་ན་དྲན་ནོ་ངོ་མ་ཆི་ཟིག་ཡིན། ཁྱོས་ཁོ་དེ་ཤོད་ཟེར། ཁྱོས་ཁོ་ཅིག་གསལ་བོ་ལ་བཤད་གི་མེད་གི། དེ་ན་ད་ཁྱོས་སེམས་མ་དྲན་ནོ་ངོ་མ་བོ་ཅིག་ཤོད་ཟེར། ཁྱོད་ཀྱི་སེམས་ལ་གང་ཞིག་གནས་པ་སྨྲོས་ཟེར་ནོ། ཁྱོའི་སེམས་ལ་ཆི་ཟིག་ཡོད་ནི་དེ་དག་དེ་ཁོ་ཤོད་ཟེར་ནས། ས་མ་བཏགས་སྨ་ར་བཏགས་སྨྲ་ཟེར་ལ་ར་བཏགས་ཟིག་གི་ཞིག་ར་བཏགས་ཟིག་གི་མགོ་ད་ན་རོ་བྲིས་ཆོག་ག་གེ་སྐུལ་ཚིག་རེད་ཨ། ས་མ་བཏགས་སྨ་ར་བཏགས་སྨྲ་ན་རོ་སྨོ་ས་བཞག་སྨྲོས་ཟེར་བྲིས་ན་སྐུལ་ཚིག་རེད། སྐུལ་ཚིག་རེད། ང་ཤོད་ཟེར་ནོ་དེ་གི་སྐུལ་ཚིག་དེ་རེད། སྐུལ་ཚིག་གི་ཀ་བ་འདི་ག་འབྲི་དགོས་ནི་རེད། ཡ། ད་ཁྱེད་ཚོ་ཕག་ཀ་ར་ཕག་གི་ཕག་ཀ་ར་ཕག་གི་ཕག་ཀ་ར་ཕག་གི་ད་གི། ཡ་དེ་ནས་ད་འཛིན་གྲྭ་གཞན་པ་རུ་བྲོས་སོང་ཟིག་ད་ཤོད་ར་མཚམས་ཡིན།